བསམ་མི་ཁྱབ་སོགས་ཁྱད་པར་གྱིས་ཞེས་པའི་སྐབས་སུ། གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་ཡོད་མེད་དཔྱད། ཁྱད་མཚན་མཐོང་ལམ་ཁོ་ན་ལ་སྦྱོར་བའི་རྒྱུ་མཚན་ལ་དཔྱད་པ་དང་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས། ཁྱད་མཚན་མཐོང་ལམ་ཁོ་ན་ལ་སྦྱོར་བའི་རྒྱུ་མཚན་ལ་དཔྱད་པ་ལ། འདིའི་སྐབས་སུ་མཚན་ཉིད་བཞི་བཤད་པའི་སྐབས་སུ། ཁྱད་མཚན་དེ་ཁྱད་མཚན་ཟེར་ན། ཁྱད་ཆོས་རེད། ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་རེད། དེ་ཁྱད་ཆོས་དེ། དེ་ནས་ཐེག་ཆེན་སྦྱོར་ལམ་ལ་ཡང་མ་སྦྱར། ཐེག་ཆེན་སྒོམ་ལམ་ལ་ཡང་མ་སྦྱར། ཐེག་ཆེན་མཐོང་ལམ་རྐྱང་པ་ལ་སྦྱར་བའི་རྣམ་གཞག་ཅིག་ཨ་ནི་མཚན་ཉིད་བཞི་བཤད་པའི་སྐབས་སུ་བཤད་པ་རེད། དེའི་རྒྱུ་མཚན་ལ་མཐའ་དཔྱད་པའི་སྐབས་རེད། མདོར་ན་གང་གི་ལམ་གང་གིས་མཚོན་ཏེ་མཚན་ཉིད་དུ། ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་སུ། ཨ་ནི་ཁྱད་མཚན་བཤད་པ་རེད། ཁྱད་མཚན་དེ་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ཅིག་ལ་ཟེར་དགོས་རེད། འདི་དེ་ནས་སྦྱོར་ལམ་ལ་ཡང་མ་སྦྱར། སྒོམ་ལམ་ལ་ཡང་མ་སྦྱར། ཐེག་ཆེན་མཐོང་ལམ་རྐྱང་པ་ལ་སྦྱར་བ་རེད། ད་དེའི་རྒྱུ་མཚན་ལ་མཐའ་དཔྱད་པ་ནི། མཁས་པ་ཁ་ཅིག་འདི་འདྲ་ཟེར་གྱི་འདུག་སྐབས་འདིར་ཐེག་ཆེན་སྦྱོར་ལམ་གྱི་ཁྱད་མཚན་དངོས་སུ་མ་བསྟན་པ་ལ་རྒྱུ་མཚན་ཡིན་ཏེ། སྐབས་འདིར་ཟེར་ན། རྣམ་རྫོགས་སྦྱོར་བའི་ཁྱད་མཚན་བཤད་པའི་སྐབས་འདིར། ཐེག་ཆེན་སྦྱོར་ལམ་གྱི་ཁྱད་ཆོས་དངོས་སུ་མ་བསྟན་པ་རེད། ད་འདི་སྐབས་འདིར་ཟེར་དུས། སྐབས་བཞི་པ་རྣམ་རྫོགས་སྦྱོར་བ་བཤད་པའི་སྐབས་སུ། དེ་ནི་མཚན་ཉིད་བཞི་བཤད་པ་རེད། མཚན་ཉིད་བཞིའི་ནང་ནས་ཁྱད་མཚན་བཤད་པའི་སྐབས་འདིར། ཨ་ནི་ཁྱད་མཚན་དེ་མཐོང་ལམ་རྐྱང་པ་ལ་སྦྱར་བ་རེད། ཐེག་ཆེན་གྱི་སྦྱོར་ལམ་ལ་ཡང་ཁྱད་མཚན་དངོས་སུ་མ་སྦྱར་བ་རེད། ཐེག་ཆེན་གྱི་སྒོམ་ལམ་ལ་ཡང་ཁྱད་མཚན་དངོས་སུ་མ་སྦྱར་བ་རེད། ད་འདི་དེ་ལ་རྒྱུ་མཚན་ཡོད་རེད་ཟེར་བ་ཁ་ཅིག་གིས། ཨ་ནི་ཐེག་ཆེན་གྱི་སྦྱོར་ལམ་གྱི་ཁྱད་མཚན་ཟེར་ན། ཐེག་ཆེན་གྱི་སྦྱོར་ལམ་ལ་ཁྱད་མཚན་དངོས་སུ་མ་བསྟན་པ་ལ་རྒྱུ་མཚན་ཡོད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་ཐེག་ཆེན་སྦྱོར་ལམ་དེའི་ཁྱད་མཚན་སྔར་སྐབས་དང་པོར་བསྟན་ཟིན་པ་རེད་ཟེར་བ་རེད། ཐེག་ཆེན་སྦྱོར་ལམ་དེའི་ཁྱད་མཚན་ཟེར་ན་རེད། ཐེག་ཆེན་སྦྱོར་ལམ་དེ་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ཅིག་སྐབས་དང་པོའི་སྐབས་སུ་ཡང་བསྟན་ཟིན་པ་རེད། འོག་ནས་གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་སུ་ཡང་ཐེག་ཆེན་སྦྱོར་ལམ་གྱི་ཁྱད་མཚན་འཆད་པར་གྱུར་པ་བཤད་པར་གྱུར་པ་ཡིན་དུས། དེ་ནི་ད་ལྟ་མཚན་ཉིད་བཞི་བཤད་པའི་སྐབས་སུ་དེ་ནི་ཁྱད་མཚན་དེ་ཐེག་ཆེན་སྦྱོར་ལམ་ལ་མ་སྦྱར་བ་རེད་ཟེར་བ་རེད། དེ་ནི་ཁྱད་མཚན་བཤད་པའི་སྐབས་སུ་ཐེག་ཆེན་སྒོམ་ལམ་ལ་ཡང་། འདིར་ཐེག་ཆེན་སྒོམ་ལམ་ཡང་ཟེར་ན་ཐེག་ཆེན་སྒོམ་ལམ་ལ་ཡང་། དེ་ནི་དེར་མ་བཤད་ཟེར་ན། དེ་ནི་རྣམ་རྫོགས་བཞི་པའི་སྐབས་སུ་ཁྱད་མཚན་བཤད་དགོས་རེད། ད་ལྟ་ཐེག་ཆེན་སྒོམ་ལམ་ཡང་དེར་མ་བཤད་པ་ལ་རྒྱུ་མཚན་ཡོད་དེ་ཟེར་ན། ཐེག་ཆེན་སྒོམ་ལམ་གྱི་ཁྱད་ཆོས་ཡང་། མཚན་ཉིད་བཞི་པོ་བཤད་པའི་སྐབས་སུ་ཐེག་ཆེན་སྒོམ་ལམ་ལ་ཁྱད་མཚན་སྦྱར་བ་དེའང་མ་བཤད་པ་ལ་རྒྱུ་མཚན་ཡོད་དེ་ཟེར་བ། མདོར་ན་ཐེག་ཆེན་སྒོམ་ལམ་ཡང་དེར་མ་བཤད་ཟེར་ན་ཐེག་ཆེན་སྒོམ་ལམ་ལ་ཡང་མཚན་ཉིད་བཞི་པོ་བཤད་པའི་སྐབས་འདིར་ཁྱད་མཚན་མ་བཤད་པ་ལ་རྒྱུ་མཚན་ཡོད་དེ་ཟེར་བ་རེད། ཐེག་ཆེན་སྒོམ་ལམ་ལ་མཚན་ཉིད་བཞི་བཤད་པའི་སྐབས་སུ་ཁྱད་མཚན་ཡོད་པའི་སྐད་ཆ་ཞིག་དངོས་སུ་མ་བྱུང་བ་རེད། དེ་ལ་ཡང་རྒྱུ་མཚན་ཡོད་དེ་ཟེར། བྱས་ཙང་ཐེག་ཆེན་སྒོམ་ལམ་ཡང་ཟེར་ན་ཐེག་ཆེན་སྒོམ་ལམ་ལ་ཡང་མཚན་ཉིད་བཞི་པོ་བཤད་པའི་སྐབས་དེར་ཁྱད་མཚན་མ་བཤད་པ་ལ་རྒྱུ་མཚན་ཡོད་དེ། ཨ་ནི། དེ་འོག་ཏུ་ཟེར་ན་ཐེག་ཆེན་སྒོམ་ལམ་ལ། ཐེག་ཆེན་སྒོམ་ལམ་དེ་འོག་ནས་བསྒོམ་པའི་ལམ་ནི་ཟབ་པ་དང་ཞེས་པའི་སྐབས་དང་། སྐྱེ་བ་དང་ནི་འགག་པ་དང་ཞེས་སོགས་ཀྱི་སྐབས་སུ་ཐེག་ཆེན་སྒོམ་ལམ་གྱི་ཁྱད་མཚན་འཆད་པར་གྱུར་པ་རེད་ལབ་རེད། ད་འདི་སྙིང་དོན་ག་རེ་བཤད་པ་རེད་ཟེར་དུས་ཁོ་གིས་དེ་ནས། མཚན་ཉིད་བཞི་བཤད་པའི་སྐབས་སུ་ཐེག་ཆེན་མཐོང་ལམ་རྐྱང་པ་ལ་ཁྱད་མཚན་བཤད་པ་རེད་མ་གཏོགས། ཐེག་ཆེན་སྒོམ་ལམ་དང་ཐེག་ཆེན་སྦྱོར་ལམ་གཉིས་ལ་ཁྱད་མཚན་མ་བཤད་པ་རེད་ཟེར་བ་རེད། འདིའི་རྒྱུ་མཚན་སྙིང་པོ་ག་རེ་རེད་ཟེར་དུས། སྤྱིར་དེ་ནས་ཐེག་ཆེན་སྦྱོར་ལམ་དང་སྤྱིར་ཐེག་ཆེན་སྒོམ་ལམ་གཉིས་སྔར་ཡང་བཤད་ཟིན་པ། མ་འོངས་པ་ནའང་ཤེས་པར་གྱུར་པ་ཡིན་དུས་དེ་ནི། འདིའི་གི་ཁྱད་མཚན་དེ་ད་ལྟ་མ་ཤེས་པ་རེད་ཟེར་ནས་དེ་འདྲས་ཅིག་བཤད་པ་རེད་གསུངས་འདུག་ཀུན་མཁྱེན་གྱི་འོག་ལ་ཡོང་གི་འདུག་འདིའི་སྙིང་དོན་འདྲ་བོ་དེ། ད་ལྟ་ཚིག་གི་འགྲོ་སྟངས་དེ་ད་ལྟ་ང་ཚོས་བཤད་སོང་རེད་བ། ད་ལྟ་འདི་ཨ་ནི། མཚན་ཉིད་བཤད་པའི་སྐབས་འདིར་ཐེག་ཆེན་སྦྱོར་ལམ་གྱི་ཁྱད་མཚན་དངོས་སུ་མ་བསྟན་པ་ལ་རྒྱུ་མཚན་ཡོད་དེ། ཨ་ནི་ཐེག་ཆེན་སྦྱོར་ལམ་དེའི་ཁྱད་མཚན་སྔར་སྐབས་དང་པོར་བསྟན་ཟིན་པའི་ཕྱིར་དང་། འོག་ནས་གྲོལ་བ་རྣམས་ཀྱི་དམིགས་པ་འདིར་བཤད་པའི་སྐབས་སུ་ཡང་། ཐེག་པ་ཆེན་པོའི་སྦྱོར་ལམ་ལ་ཁྱད་མཚན་འཆད་པར་འགྱུར་བའི་ཕྱིར། དེ་དུས་ཨ་ནི་ད་ལྟ་ཐེག་ཆེན་སྦྱོར་ལམ་ལ་ཁྱད་མཚན་མ་བཤད་པའི་རྒྱུ་མཚན་བཤད་སོང་བ་རེད། ཐེག་ཆེན་སྒོམ་ལམ་ལ་ཡང་མཚན་ཉིད་བཤད་པའི་སྐབས་འདིར་ཁྱད་མཚན་མ་བཤད་པ་ལ་རྒྱུ་མཚན་ཡོད་དེ། གང་རེད་ཟེར་ན་ཐེག་ཆེན་སྒོམ་ལམ་དེ་འོག་ནས་བསྒོམ་པའི་ལམ་ནི་ཟབ་པ་སྟེ་ཞེས་པ་དང་། སྐྱེ་བ་དང་ནི་འགག་པ་དང་ཞེས་སོགས་ཀྱི་སྐབས་སུ་ཐེག་ཆེན་སྒོམ་ལམ་གྱི་ཁྱད་མཚན་འཆད་པར་འགྱུར་བ་རེད་ཞེས་པ་རེད། ད་འདི་སྐད་ཆ་འདི་སྙིང་དོན་ངོ་མ་ག་རེ་བཤད་དགོས་རེད་ཟེར་ན་རང་ལུགས་དང་མ་འདྲ་བ་དེ། ཀུན་མཁྱེན་འདི་རེད་གསུངས་འདུག་ཨ་ནི་འདི་མཁས་པ་དེ་གིས་ཟེར་ན། ད་ལྟ་ཁྱད་མཚན་བཤད་པའི་སྐབས་སུ་ཐེག་ཆེན་མཐོང་ལམ་རྐྱང་པ་ལ་ཁྱད་མཚན་བཤད་པར་མ་གཏོགས་ཐེག་ཆེན་སྒོམ་ལམ་དང་སྦྱོར་ལམ་ལ་ཁྱད་མཚན་བཤད་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། སྤྱིར་ཐེག་ཆེན་སྦྱོར་ལམ་ཟེར་མཁན་དེ་དང་སྤྱིར་ཐེག་ཆེན་སྒོམ་ལམ་ཟེར་མཁན་དེ་ཚོ་སྔར་ཡང་བཤད་ཟིན་པ། མ་འོངས་པ་ནའང་བཤད་པར་གྱུར་པ་ཡིན་དུས་ཨ་ནི་ཁོ་ཚོའི་ཁྱད་མཚན་དེ་མ་བཤད་པ་རེད་ཟེར་ནས་དེ་འདྲའི་དམ་བཅའ་བཞག་གི་འདུག་ཟེར་བ་རེད། ཞེས་ཟེར་བ་མི་འཐད་དེ་འགྲིག་མི་འདུག་ཟེར་བ་རེད། དེ་འདྲ་ཡིན་ན་མཐོང་ལམ་ལ་ཡང་མཚུངས་པའི་ཕྱིར། ཁྱེད་རང་གིས་ད་ལྟ་ཁོས་ཀྱི་དམ་བཅའ་ལ་འདི་རེད། ཁོས་དམ་བཅའ་ག་རེ་བཞག་པ་རེད་ཟེར་ན་མཐོང་ལམ་ལ་ཁྱད་མཚན་བཤད་པ་རེད། སྒོམ་ལམ་ལ་ཁྱད་མཚན་བཤད་ཡོད་མ་རེད། སྦྱོར་ལམ་ལ་ཁྱད་མཚན་བཤད་ཡོད་མ་རེད། སྦྱོར་ལམ་དང་སྒོམ་ལམ་ལ་ཁྱད་མཚན་མ་བཤད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་སྔར་ཡང་བཤད་ཟིན་པ་ཡང་ད་མ་འོངས་པ་ན་ཡང་བཤད་པར་འགྱུར་བ་ཟེར་བའི་སྐད་ཆ་དེ་བཤད་པ་རེད། འདི་ཐེག་ཆེན་མཐོང་ལམ་ལ་མཚུངས་ཀྱི་རེད་ཟེར་བ་རེད། འོ་ན་སྐབས་འདིར་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་མ་བཤད་ཟེར་ན་ཆོག་པར་ཐལ་ཟེར་བ་རེད། སྔར་ཡང་ཐེག་ཆེན་མཐོང་ལམ་བཤད་ཟིན། མ་འོངས་པ་ཡང་ཐེག་ཆེན་མཐོང་ལམ་བཤད་པར་འགྱུར་བ་ཡིན་པའི་ཕྱིར་ཟེར། འདི་སྐད་ཆ་ལབ་ཀྱི་ཡོད་རེད། སྙིང་དོན་འདི་རེད་བ། ཁོའི་རྒྱུ་མཚན་འདི་རེད། སྔར་ཡང་ཐེག་ཆེན་སྦྱོར་ལམ་བཤད་ཟིན། མ་འོངས་པ་ཡང་ཐེག་ཆེན་སྦྱོར་ལམ་འཆད་པར་འགྱུར། སྔར་ཡང་ཐེག་ཆེན་སྒོམ་ལམ་བཤད་ཟིན། མ་འོངས་པ་ན་ཡང་ཐེག་ཆེན་སྒོམ་ལམ་འཆད་པར་གྱུར་པ་ཡིན་དུས་ཨ་ནི་ཁོ་གཉིས་ཀྱི་ཁྱད་མཚན་མ་བཤད་པ་རེད་ཟེར་བ་རེད། དེ་འདྲའི་མཐོང་ལམ་ལ་ཡང་སྐད་ཆ་དེ་མཚུངས་འགྲོ་གི་རེད། འོ་ན་སྐབས་འདིར་ཐེག་ཆེན་མཐོང་ལམ་ལ་ཡང་ཁྱད་མཚན་མ་བཤད་པར་ཐལ། སྔར་ཡང་ཐེག་ཆེན་མཐོང་ལམ་བཤད་ཟིན། མ་འོངས་པར་ཡང་ཐེག་ཆེན་མཐོང་ལམ་བཤད་པར་གྱུར་པ་ཡིན་པའི་ཕྱིར་ཟེར་ནས་ཐལ་འགྱུར་བཏང་བ་རེད། བྱས་ཙང་མཐོང་ལམ་ལའང་མཚུངས་པའི་ཕྱིར། ཁྱེད་རང་གི་རྒྱུ་མཚན་དེ་ཐེག་ཆེན་མཐོང་ལམ་ལ་ཡང་ཁྱད་མཚན་སྐབས་འདིར་མ་བཤད་ཟེར་ལབ་ན་རྒྱུ་མཚན་དེ་གཅིག་པ་གཅིག་ཡང་འཇུག་པར་མཚུངས་ནས་ཨ་ནི་མཐོང་ལམ་ལ་ཡང་ཁྱད་མཚན་མ་བཤད་པ་ཆགས་འགྲོ་ས་རེད་ཟེར་བ་རེད། ཨ་ནི་མཐོང་ལམ་གྱི་ཁྱད་མཚན་ཡང་མཐོང་ལམ་གྱི་ཁྱད་མཚན་སྐབས་འདིར་མ་བསྟན་པ་ཡིན་ཟེར་ལབ་ན་ཡང་རུང་རེད། ག་རེ་ཟེར་ན་ཁྱེད་རང་གི་རྒྱུ་མཚན་དེ་མཚུངས་འགྲོ་འདུག་ཟེར་བ་རེད། ཨོ་འདི་སྐད་ཅིག་བཤད་སོང་ནས། བྱས་ཙང་དེ་ཡིན་དུས་ནི་སྔོན་མ་དེ་ནས་ཐེག་ཆེན་སྦྱོར་ལམ་བཤད་ཚར་བ་རེད། མ་འོངས་པ་ན་ཐེག་ཆེན་སྦྱོར་ལམ་བཤད་ཡོང་གི་རེད། སྔར་ཐེག་ཆེན་མཐོང་ལམ་སྒོམ་ལམ་བཤད་ཚར་བ་རེད། མ་འོངས་པ་ན་ཐེག་ཆེན་སྒོམ་ལམ་བཤད་ཡོང་གི་རེད་ཅེས་དེའི་རྒྱུ་མཚན་གྱི་ཐོག་ནས་ད་ལྟ་སྦྱོར་ལམ་དང་སྒོམ་ལམ་ལ་ཁྱད་མཚན་མ་བཤད་ལབ་ན་ཨ་ནི་ཐེག་ཆེན་མཐོང་ལམ་ལ་ཡང་སྐད་ཆ་ད་ག་རང་རེད་ཟེར་བ་རེད། ཨ་ནི་ཁྱེད་རང་གིས་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་བཤད་ལབ་རུང་མ་ལབ་རུང་གང་ལྟར་སྔར་ཡང་ཐེག་ཆེན་མཐོང་ལམ་བཤད་ཟིན། མ་འོངས་པར་ཡང་ཐེག་ཆེན་མཐོང་ལམ་བཤད་པར་གྱུར་པ་ཡིན་དུས་ད་དེ་ལ་ཁྱད་མཚན་མ་བཤད་ལབ་ན་རྒྱུ་མཚན་མཚུངས་འགྲོ་གི་འདུག་ཟེར་བ་རེད། ཨ་ནི་འདོད་ལབ་ན་འདོད་ལབ་ཐུབ་ཡས་ཁོ་རང་ཡོད་མ་རེད། ག་རེ་ཟེར་ན། མཐོང་ལམ་ལ་ཡང་མཚུངས་པའི་ཕྱིར་ཟེར་དུས་མཐོང་ལམ་ལའང་ཟེར་ན་ཆོས་ཅན་རེད། མཚུངས་པའི་ཕྱིར་ཟེར་ཁོ་རང་གི་རྟགས་རེད། འོ་ན་མཐོང་ལམ་ལ་ཡང་ཆོས་ཅན་སྐབས་འདིར་ཁྱད་མཚན་མ་བསྟན་པར་ཐལ། མཚུངས་པའི་ཕྱིར་ཏེ་ཁྱེད་རང་གི་རྒྱུ་མཚན་ནི་སྔར་ཡང་མཐོང་ལམ་བསྟན་ཟིན། མ་འོངས་པ་ཡང་མཐོང་ལམ་འཆད་པར་འགྱུར་བ་ཡིན་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། དེ་འདོད་ན་འདོད་ཐུབ་ཀྱི་མ་རེད། སྐབས་སུ་དངོས་སུ་མཐོང་ལམ་ལ་ཁྱད་མཚན་བཤད་པ་རེད། ད་ཊཱི་ཀ་ལས་རོང་སྟོན་གྱིས་འདི་འདྲ་གསུངས་འདུག་ཟེར་བ་རེད། ཐེག་ཆེན་སྦྱོར་ལམ་དང་ཐེག་ཆེན་སྒོམ་ལམ་ལ་ད་ལྟ་ཁྱད་མཚན་དངོས་སུ་མ་བསྟན་པའི་རྒྱུ་མཚན་རོང་སྟོན་ཆེན་པོས་ཊཱི་ཀ་ལ་འདི་གསུངས་འདུག་ཟེར་བ་རེད། ཐེག་ཆེན་མཐོང་ལམ་གྱི་ཁྱད་མཚན་དངོས་སུ་བསྟན་པས་ཟེར། ད་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་དངོས་སུ་བསྟན་པ་རེད། དངོས་སུ་བསྟན་འགྲོ་དུས། དེ་ནི་ཐེག་ཆེན་སྒོམ་ལམ་ལ་ཁྱད་མཚན་ཡོད་ད་ཡོད་རེད་དེ། ཤུགས་ལ་གོ་དགོས་ཀྱི་རེད་ཟེར་གྱི་རེད། ཨ་ནི་ཐེག་ཆེན་སྦྱོར་ལམ་ལ་ཁྱད་མཚན་ཡོད་ད་ཡོད་རེད་དེ། ཐེག་ཆེན་སྦྱོར་ལམ་གྱི་ཁྱད་མཚན་དེའང་དོན་གྱིས་གོ་བ། ཤུགས་ལ་ཤེས་པར་ཧ་གོ་བའི་ཆེད་དུ། ཧ་གོ་བའི་ཆེད་དུ་ཨ་ནི་ད་ལྟ་དེ་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་བསྟན་པ་རེད་ཟེར་གྱི་རེད། བྱས་ཙང་ཊཱི་ཀ་ལས། ཐེག་ཆེན་མཐོང་ལམ་གྱི་ཁྱད་མཚན་དངོས་སུ་བསྟན་པས་ཟེར་ན་ཟེར་དུས། ཐེག་ཆེན་མཐོང་ལམ་ལ་ཁྱད་མཚན་ཡོད་པར་དངོས་སུ་ཤེས་བཞག་དུས། དེ་ནས་ཐེག་ཆེན་སྒོམ་ལམ་ལ་ཡང་ཁྱད་མཚན་ཡོད་པར་དོན་གྱིས་ཧ་གོ་ཐུབ་ཀྱི་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནས་རྒྱུ་མཚན་ག་རེ་རེད་ཟེར་དུས་ག་ན། འདི་རེད་ག། དེ་ནས་འདི་རེད་བ། འབྲས་བུ། མཐོང་ལམ་གྱི་འབྲས་བུ་སྒོམ་ལམ་ལ་ཐེག་དམན་ལས་ཁྱད་པར་དུ་འཕགས་པའི་ཁྱད་ཆོས་ཡོད་ན། ཨ་ནི་རྒྱུ་ཐེག་ཆེན་མཐོང་ལམ་ལ་ཡང་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཐེག་ཆེན་སྒོམ་ལམ་དོན་གྱིས་གོ་ཆོག་གི་རེད་ཟེར་བ་འདི་མཉམ་དུ་འགྲོ་གི་འདུག་རྒྱུ་མཚན་མཉམ་དུ་ཤར་འགྲོ་གི་འདུག་འདི་རེད་བ། ཐེག་ཆེན་མཐོང་ལམ་གྱི་ཁྱད་མཚན་དངོས་སུ་བསྟན་པས་ཟེར་ན། ཐེག་ཆེན་གྱི་མཐོང་ལམ་ལ་ཁྱད་མཚན་དངོས་སུ་བསྟན་བཞག་དུས། ཐེག་ཆེན་གྱི་སྒོམ་ལམ་ལ་ཡང་ཁྱད་མཚན་ཡོད་པར་དོན་གྱིས་གོ་ཆོག་གི་རེད་ཟེར། དོན་གྱིས་གོ་བའི་ཆེད་དུ་རེད། དོན་གྱིས་གོ་ཆོག་གི་ཡོད་རེད། ད་ག་ནང་བཞིན་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་དངོས་སུ་ཤེས་བཞག་པ་ཡིན་ན། ཐེག་ཆེན་གྱི་སྦྱོར་ལམ་ལ་ཡང་ཁྱད་མཚན་ཡོད་པ་དོན་གྱིས་གོ་ཆོག་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཐེག་ཆེན་གྱི་མཐོང་ལམ་གྱི་ཁྱད་མཚན་དངོས་སུ་བསྟན་པས་ཐེག་ཆེན་གྱི་སྒོམ་ལམ་དང་ཐེག་ཆེན་གྱི་སྦྱོར་ལམ་གྱི་ཁྱད་མཚན་ཡང་དོན་གྱིས་གོ་བའི་ཆེད་དུ་ཟེར་ན་ཤུགས་ལ་གོ་ཆོག་པའི་ཆེད་དུ་བཤད་པ་ཡིན་ཏེ་ཟེར་བ་རེད། ག་རེ་རེད་ཟེར་ན། འབྲས་བུ་ལ་ཁྱད་པར་ཡོད་ན་ཟེར་ན། ད་དཔེར་ན། སྤྱིར་བཏང་ནི་འབྲས་བུ་ལ་ཁྱད་པར་ཡོད་ན། རྒྱུ་ལ་ཡང་ཁྱད་པར་ཡོད་པ་དེ་རིགས་པའི་ཚུལ་ཟེར་ན། རིགས་པའི་འགྲོ་སྟངས་འདྲ་པོ་ཅིག་རེད་ཟེར་བ་རེད། བྱས་ཙང་འདི་དཔེར་ན། མཐོང་ལམ་གྱི་འབྲས་བུ་སྒོམ་ལམ་ལ། དེ་ནས་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ཡོད་པ་ཡིན་ན། སྒོམ་ལམ་གྱི་རྒྱུ་མཐོང་ལམ་ལ་ཡང་། དེ་ནས་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ཡོད་པ་དེ་རིགས་པའི་ཚུལ་ཟེར་ན་རིགས་པའི་འགྲོ་སྟངས་འདྲ་པོ་ཡིན་དུས། ཨ་ནི་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་དངོས་སུ་བཤད་པ་རེད་ཟེར་བ་རེད། ད་ག་ནང་བཞིན་རྒྱུ་ལ་ཁྱད་པར་ཡོད་ན་ཟེར་དུས། དེ་ནས་ཐེག་ཆེན་མཐོང་ལམ་གྱི་རྒྱུ་ལ། རྒྱུ་སྦྱོར་ལམ་ལ་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ཡོད་ན། དེ་ནས་ཐེག་ཆེན་སྦྱོར་ལམ་གྱི་འབྲས་བུ་ཐེག་ཆེན་མཐོང་ལམ་ལ་ཡང་། དེ་ནས་ཐེག་ཆེན་ལ་ཡང་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ཡོད་པ་དེ་རིགས་པའི་ཚུལ་ཟེར་ན་རིགས་པའི་འགྲོ་སྟངས་ཡིན་པ་ཡིན་དུས། ཨ་ནི་ད་ལྟ་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་དངོས་སུ་སྦྱར་བ་རེད་ཅེས་གསུང་གི་འདུག་ཟེར་བ་རེད། ད་འདི་སྐད་ཆ་འདི་བཤད་པ་ཡིན་ན་དེ་ནས་ཏོག་ཙམ་དཀའ་ལས་ཁག་པོ་འདུག་གསུངས་པར་ཀུན་མཁྱེན་དེ་ནི་མ་འོ་ན། དེ་ནས་མཚན་ཉིད་བཞི་བཤད་པའི་སྐབས་འདིར། ཐེག་ཆེན་སྦྱོར་ལམ་གྱི་ཁྱད་མཚན་ཡང་དངོས་སུ་བསྟན་རིགས་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྒྱུ་སྦྱོར་ལམ་ལ་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ཡོད་ན། ཨ་ནི་འབྲས་བུ་མཐོང་ལམ་ལ་དེ་ནས་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ཡོད་པ་དེ་རིགས་པའི་ཚུལ་དུ་རིགས་པའི་འགྲོ་སྟངས་ཡིན་དུས། ཨ་ནི་ཁྱེད་རང་གིས་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་ཡོད་པར་དངོས་སུ་བསྟན་ཟེར་བའི་སྐད་ཆ་དེ་སྦྱོར་ལམ་ལ་ཡང་ཞུགས་འགྲོ་གི་འདུག་ཟེར་བ་རེད། བྱས་ཙང་ཊཱི་ཀའི་སྟེང་དུ་རྟགས་གསལ་ཏོག་ཙམ་བཏང་པ་རེད། དེས་ན་རང་ལུགས་མཐར་ཐུག་པ་ནི་ཟེར་ན། སྤྱིར་བཏང་ནི་ཊཱི་ཀའི་ལུགས་དེ་རང་ལུགས་ཡིན། ཡིན་ན་ཡང་རང་ལུགས་མཐར་ཐུག་དེ་ད་ལྟ་འདི་ནས་མར་བཤད་རྒྱུ་དེ་ཡིན་གསུངས་པ་རེད། ད་འདི་ཀུན་མཁྱེན་ཁོ་རང་གི་འདོད་ཕྱོགས་བཤད་སོང་བ་རེད། སྐབས་འདིར་ཐེག་ཆེན་སྦྱོར་ལམ་དང་ཐེག་ཆེན་སྒོམ་ལམ་གཉིས་ཀྱི་ཁྱད་མཚན་དངོས་སུ་མ་བསྟན་པར་ཟེར་བ་རེད། སྐབས་འདིར་ཟེར་ན། དེ་ནས་དེ་རེད་བ། གང་གིས་མཚོན་དེའི་མཚན་ཉིད་དེ། ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་འདིར། ཐེག་ཆེན་སྦྱོར་ལམ་ལ་ཁྱད་མཚན་ཡོད་རེད་དེ་དངོས་སུ་མ་བསྟན། ཐེག་ཆེན་སྒོམ་ལམ་ལ་ཁྱད་མཚན་ཡོད་རེད་དེ་དངོས་སུ་མ་བསྟན་པར། ཐེག་ཆེན་མཐོང་ལམ་གཅིག་པུ་ལ་ཁྱད་མཚན་དངོས་སུ་བསྟན་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། རྒྱུ་མཚན་ག་རེ་རེད་ཟེར་ན། ཐེག་ཆེན་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་དུ་འཕགས་པ་དེ། སྔར་སྐབས་དང་པོའི་སྐབས་སུ་དམིགས་པ་དང་ནི་རྣམ་པ་དང་ཞེས་པའི་སྐབས་སུ་བསྟན་ཟིན་པ་རེད་ཟེར་བ་རེད། བྱས་ཙང་དེ་ལ་དགོངས་ནས་ཨ་ནི་ མཚན་ཉིད་བཤད་པའི་སྐབས་སུ་ཐེག་ཆེན་སྦྱོར་ལམ་ལ་ཁྱད་མཚན་མ་བཤད་པ་རེད་ཟེར་བ་རེད། དེ་ནས་ཐེག་པ་ཆེན་པོའི་སྒོམ་ལམ་དེ་ཐེག་དམན་གྱི་སྒོམ་ལམ་ལས་ཁྱད་པར་དུ་འཕགས་པ་ཡིན་པར་བསྒོམས་པའི་ལམ་ནི་ཟབ་པ་སྟེ་ཞེས་སོགས་ཀྱི་སྐབས་སུ་དངོས་སུ་འཆད་པར་གྱུར་པ་རེད་ཟེར། འཆད་པར་གྱུར་པ་གང་ཞིག་དེ་གཉིས་ཀྱི་བར་དུ་ཟེར་ན་ཐེག་ཆེན་སྦྱོར་ལམ་དང་། ཐེག་ཆེན་སྦྱོར་ལམ་སྔར། ཐེག་ཆེན་སྦྱོར་ལམ་ཐེག་དམན་ལས་ཁྱད་པར་འཕགས་པར་སྔར་བསྟན་ཟིན་པ་དང་། ཐེག་ཆེན་སྒོམ་ལམ་ཐེག་དམན་གྱི་སྒོམ་ལམ་ལས་ཁྱད་པར་འཕགས་པར་མ་འོངས་པ་ན་འཆད་པར་གྱུར་པ་དེ་གཉིས་ཀྱི་བར་དུ། ཐེག་ཆེན་གྱི་མཐོང་ལམ་དེ་ཐེག་དམན་གྱི་མཐོང་ལམ་ལས་ཁྱད་པར་དུ་འཕགས་པ་ཡིན་པར་ད་ལྟ་མཚན་ཉིད་སྟོན་པའི་གཞུང་འདི་རྣམས་ཀྱིས་དངོས་སུ་བསྟན་པ་རེད་ཟེར་བ་རེད། ད་དེ་འདྲས་བྱེད་དུས་སྔར་བཤད་ཟིན་པ་མ་འོངས་པ་ན་བཤད་པར་གྱུར་པ་ཟེར་བ་འདི་སྐད་ཆ་འདི་དེ་ནས་སྔར་མཁས་པ་ཁ་ཅིག་གི་བཤད་སྟངས་དང་འདྲ་བོ་འདྲ་བོ་ཆགས་སོང་བ་རེད། གཅིག་པ་མ་རེད་པས་ཟེར་ན་གཅིག་པ་ཆགས་ཀྱི་མ་རེད་ཟེར་བ་འདི་ལ་ད་ལྟ་ང་ཚོ་འདི་འདྲ་བཤད་ཀྱི་འདུག་ཨ། ད་ནི་ཐེག་ཆེན་སྦྱོར་ལམ་ལ་ད་ལྟ་ཁྱད་མཚན་ནི་བཤད་ཀྱི་མ་རེད། སྔན་མ་ནས་བཤད་ཚར་བ་རེད་ཟེར་བ་རེད། དེ་ནས་ཐེག་ཆེན་སྒོམ་ལམ་ལ་ད་ལྟ་ཁྱད་མཚན་བཤད་ཀྱི་མ་རེད། མ་འོངས་པ་ན་བཤད་ཡོང་གི་རེད་ཟེར་བ་རེད། ད་འདི་སྐད་ཆ་དེ་སྔན་མ་ཁ་ཅིག་གིས་དེ་ནས་ཐེག་ཆེན་སྦྱོར་ལམ་དང་ཐེག་ཆེན་སྒོམ་ལམ་སྔར་ཁྱད་མཚན་སྔར་བཤད་ཟིན་པ་དང་མ་འོངས་པར་བཤད་པར་གྱུར་པར་སྐད་ཆ་དེ་གཅིག་པ་ཆགས་ཀྱི་མ་རེད་པས། གཅིག་པ་ཆགས་ཤག་ཆགས་ན་གཞན་དག་ལ་ཐལ་འགྱུར་བཏང་པ་དེ་ཚུར་ལ་ལོག་གི་མ་རེད་པས་ཟེར་རྒྱུ་ན་དེ་སྐྱོན་གྱི་མ་རེད་ཟེར་བའི་སྐད་ཆ་འོག་ནས་ཡོང་གི་རེད། བྱས་ཙང་འདི་རེད། མདོར་ན། ད་འདིར་བ། ག་སོ་འདི་སྐབས་སུ་རང་ལུགས་མཐར་ཐུག་དེ། རང་ལུགས་མཐར་ཐུག་བཞག་འགྲོ་དུས་གང་ལ། སྐབས་འདིར་ཟེར་དུས་གང་ལ་མཚན་ཉིད་བཞི་པོ་བཤད་པའི་སྐབས་འདིར་ཐེག་ཆེན་སྦྱོར་ལམ་དང་ཐེག་ཆེན་སྒོམ་ལམ་གཉིས་ཀྱི་ཁྱད་མཚན་དངོས་སུ་མ་བསྟན་པར། ཐེག་ཆེན་མཐོང་ལམ་གཅིག་པུ་གི་ཁྱད་མཚན་དངོས་སུ་བསྟན་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ་རེད་ཟེར། རྒྱུ་མཚན་དེ། ཐེག་པ་ཆེན་པོའི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་དུ་འཕགས་པ་ཡིན་པ་དེ། དམིགས་པ་དང་ནི་རྣམ་པ་དང་ཞེས་པའི་སྐབས་སུ་བསྟན་ཟིན་པ་རེད། བྱས་ཙང་དམིགས་པ་དང་ནི་རྣམ་པ་དང་ཞེས་པའི་སྐབས་སུ་ཐེག་ཆེན་སྦྱོར་ལམ་གྱི་ཁྱད་མཚན་བཤད་ཚར་བ་རེད། བསྒོམས་པའི་ལམ་ནི་ཟབ་པ་དེ། ཐེག་ཆེན་སྒོམ་ལམ་ཟེར་རྒྱུ་དེ་ཐེག་དམན་གྱི་སྒོམ་ལམ་དེ་ལས་ཁྱད་པར་དུ་འཕགས་པར་བསྒོམས་པའི་ལམ་ནི་ཟབ་པ་སྟེ་ཞེས་སོགས་ཀྱི་སྐབས་སུ་དངོས་སུ་འཆད་པར་གྱུར་པ་རེད། འདིའི་སྐབས་སུ་ཐེག་ཆེན་སྒོམ་ལམ་གྱི་ཁྱད་མཚན་བཤད་ཀྱི་རེད། ད་སྔར་དེ་ནས། སྦྱོར་ལམ་གྱི་ཁྱད་མཚན་བཤད་པ་དང་། མ་འོངས་པ་ན་སྒོམ་ལམ་གྱི་ཁྱད་མཚན་བཤད་པར་གྱུར་པ་དེ་གཉིས་ཀྱི་བར་དུ་ཐེག་ཆེན་གྱི་མཐོང་ལམ་དེ་ཐེག་དམན་གྱི་མཐོང་ལམ་ལས་ཁྱད་པར་དུ་འཕགས་པ་ཡིན་པར་ད་ལྟ་མཚན་ཉིད་སྟོན་པའི་གཞུང་འདིས་དངོས་སུ་བསྟན་པ་རེད་ཟེར་བ་རེད། ད་འདི་བཤད་འགྲོ་དུས་གང་ལ་གང་ལྟར་སྔར་བཤད་ཟིན་པ་མ་འོངས་པ་ན་འཆད་པར་གྱུར་པ་ཟེར་ཏེ་བྱུང་བ་ཡིན་དུས། ཨ་ནི་གཞན་ལུགས་དང་གཅིག་པ་འདྲ་བོ་རེད་ཤག་གཞན་ལུགས་དང་གཅིག་པ་འདྲ་བོ་བྱས་ན་གཞན་ལ་བཀོད་པའི་སྐྱོན་དེ་ཁྱོད་རང་ལ་འཇུག་གོ་ཟེར་ན་དེ་འཇུག་གི་མ་རེད་ཟེར་བ་རེད། གོང་དུ་གཞན་ལ་བརྗོད་པ་ནི། གོང་དུ་མཁས་པ་ཁ་ཅིག་གི་འདོད་ཚུལ་ལ་སྐྱོན་བརྗོད་བྱས་པ་དེ་ནི་རང་དང་མི་མཚུངས། ཚུར་རང་ལ་ཡོང་གི་མ་རེད་ཟེར་བ་རེད། སྔན་མ་འདི་རེད་ར། མཁས་པ་དེ་འདི་ལ་སོགས་མཁས་པ་ཁ་ཅིག་གིས། སྐབས་འདིར་ཐེག་ཆེན་གྱི་སྦྱོར་ལམ་གྱི་ཁྱད་མཚན་དངོས་སུ་མ་བསྟན་པ་ལ་རྒྱུ་མཚན་ཡོད། ཐེག་ཆེན་སྦྱོར་ལམ་དེའི་ཁྱད་མཚན་སྐབས་དང་པོར་བསྟན་ཟིན་པའི་ཕྱིར་དང་། འོག་ནས་གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་སུ་ཡང་འཆད་པར་འགྱུར། ཐེག་ཆེན་སྒོམ་ལམ་ལ་ཡང་སྐབས་འདིར་ཁྱད་མཚན་མ་བཤད་པ་ལ་རྒྱུ་མཚན་ཡོད། འོག་ནས་བསྒོམ་པའི་ལམ་ནི་ཟབ་པ་སྟེ། ཞེས་སོགས་ཀྱི་སྐབས་སུ་འཆད་པར་འགྱུར་བ་ཡིན་ཞེས་ཁ་ཅིག་གིས་འདོད་པ་བཤད་པ་རེད། དེ་ལ་ཨ་ནི་སྐྱོན་བརྗོད་བྱས་པ་རེད། དེའི་སྐྱོན་བརྗོད་དེ་ཚོ་ད་ལྟ་རང་ལ་མི་མཚུངས་ཟེར། ང་རང་ཚོ་སྟེང་དུ་ཚུར་ལོག་ཡོང་གི་མ་རེད་ཟེར་བ་རེད། ཁྱད་པར་ཡོད་རེད་ཟེར་བ་རེད། ཁྱད་པར་ཆེན་པོ་ཡོད་ཟེར་བ་རེད། ད་ཁྱད་པར་བཤད་པ་རེད། རང་ལུགས་ཁ་ཅིག་གི་འདོད་པ་དང་རང་ལུགས་གཉིས་བར་ཁྱད་པར་ཤོད་པ་རེད། ཁྱད་པར་ག་རེ་རེད་ཟེར་ན། དེ་དག་ནི་ཟེར་ན། སྔར་གྱི་ཁ་ཅིག་གི་འདོད་པ་དེ་དང་རང་ལུགས་གཉིས་པོ་དེ་འདྲ་བོ་འདྲ་བོ་ཡོད་དེ་བརྒྱ་ཆ་100་ཐམ་པ་འདྲ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་དག་ནི་ཁ་ཅིག་གི་འདོད་པ་དེ་དག་ནི། དེ་དག་ནི་ཟེར་ན་ཁ་ཅིག་གི་འདོད་པ་རེད། ཁ་ཅིག་གི་འདོད་པ་དེ་ཚོ་ག་རེ་ལབ་དགོས་རེད་ཟེར་ན་སྙིང་དོན་བསྡུས་ན་ཁོ་ཚོ་གི་སྤྱིར་སྦྱོར་ལམ་དང་སྤྱིར་ཐེག་ཆེན་སྦྱོར་ལམ་དང་སྤྱིར་ཐེག་ཆེན་སྒོམ་ལམ་གཉིས་པོ་སྔར་བཤད་ཟིན་པ་དང་། ད་མ་འོངས་པ་ན་འཆད་པར་གྱུར་པ་ཡིན་དུས། ད་ལྟ་ཐེག་ཆེན་སྒོམ་ལམ་དང་སྦྱོར་ལམ་ལ་ཁྱད་མཚན་མ་བཤད་ཅེས་པའི་རྒྱུ་མཚན་ཙམ་བཤད་པ་རེད་ཟེར་བ་རེད། ད་ཁོ་ཚོས་ཟེར་དུས། ད་ལྟ་མཚན་ཉིད་བཞི་བཤད་པའི་སྐབས་སུ་ཐེག་ཆེན་སྦྱོར་ལམ་དང་ཐེག་ཆེན་སྒོམ་ལམ་ལ་ཁྱད་མཚན་མ་བཤད་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་ནས་སྦྱོར་ལམ་དང་མཐོང་ལམ་དེ་སྔར་ཡང་བཤད་ཟིན་ནས་མ་འོངས་པ་ན་བཤད་པར་གྱུར་པ་རེད་ཟེར། དེ་འདྲའི་རྒྱུ་མཚན་ཙམ་ཞིག་བེད་སྤྱོད་བྱས་པ་རེད་ཟེར་བ་རེད། འདི་འདྲ་ཡིན་པ་ཡིན་ན་དེ་ནི་མཐོང་ལམ་དང་མཚུངས་འགྲོ་གི་འདུག་ཟེར་བའི་སྐྱོན་བརྗོད་དེ་འགྲོ་གི་ཡོད་རེད་ཟེར་བ་རེད། འདིར་ཟེར་ང་རང་ཚོ་རང་ལུགས་བཤད་པའི་སྐབས་འདིར་དེ་འདྲ་མ་རེད་ཟེར། འདིར་ཟེར་དུས་ད་ལྟ་རང་ལུགས་མཐར་ཐུག་བཞག་པའི་སྐབས་འདིར་ཁོས་བཞག་པ་དང་རྩ་ནས་འདྲ་གི་མ་རེད་ཟེར་བ་རེད། རྩ་བའི་སྐད་ཆ་སྔར་བཤད་ཟིན་པ་དང་མ་འོངས་པར་འཆད་པར་གྱུར་པ་ཡོད་དུ་ཡོད་རེད་དེ། ཡིན་ན་ཡང་རྒྱུ་མཚན་དེ་ལ་ད་དུང་ཡོད་རེད། སྔར་བཤད་ཟིན་པ་ཙམ་དེ་ལ་རྒྱུ་མཚན་ལྷན་པ་ཡོད་རེད། མ་འོངས་པར་འཆད་པར་གྱུར་པ་ཟེར་ལ་རྒྱུ་མཚན་ལྷན་པ་ཡོད་རེད། འདི་འདྲ་གི་མ་རེད་ཟེར་བ་རེད། བྱས་ཙང་ད་ལྟ་རང་ལུགས་མཐར་ཐུག་བཞག་པའི་སྐབས་འདིར་ནི། ཐེག་ཆེན་གྱི་མཐོང་ལམ། ཐེག་ཆེན་གྱི་སྦྱོར་ལམ། ཐེག་ཆེན་གྱི་མཐོང་ལམ། ཐེག་ཆེན་སྒོམ་ལམ་སྟེ་ལམ་དེ་གསུམ་པོ་ཐེག་དམན་གྱི་སྦྱོར་ལམ་མཐོང་ལམ་སྒོམ་ལམ་ལས་ཁྱད་པར་དུ་འཕགས་པ་ཡིན་པར། དེ་ནི་སྦྱོར་ལམ་ལྟ་བུ་ནི་སྔར་བཤད་ཟིན་པ། དེ་ནས་མཐོང་ལམ་ལྟ་བུ་ནི་ད་ལྟ་འཆད་བཞིན་པ། སྒོམ་ལམ་ལྟ་བུ་ནི་མ་འོངས་པ་ན་དངོས་སུ་དེ་ནི་བསྟན་པ་དང་འཆད་པར་གྱུར་པའི་སྒོ་ནས་ཨ་ནི། སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་ལ་ཁྱད་མཚན་བཞག་པ་རེད་ཟེར་གོ་རེད། བྱས་ཙང་འདི་ཡིན་དུས་ཨ་ནི་རང་ལུགས་ལ་སྐྱོན་འདི་འཇུག་གི་མ་རེད་ཟེར་གོ་རེད། ད་འདི་གི་སྙིང་དོན་འདྲ་པོ་དེ་སྐད་ཆ་འདི་ག་རེ་ཟེར་བ་ཟེར་ན། ཁ་ཅིག་གིས་སྤྱིར་ཐེག་ཆེན་སྦྱོར་ལམ་དང་སྤྱིར་ཐེག་ཆེན་སྒོམ་ལམ་གཉིས་པོ་སྔར་ཡང་བཤད་ཟིན་པ་རེད། མ་འོངས་པ་ནས་འཆད་པར་གྱུར་པ་རེད། དེ་ཙམ་རྒྱུ་མཚན་ལ་ཁྱེར་ནས་ཨ་ནི་ད་ལྟ་སྦྱོར་ལམ་དང་སྒོམ་ལམ་ལ་ཁྱད་མཚན་མ་ཤེས་ཟེར་ལབ་ཀྱི་འདུག་ཟེར་བ་དེ་ཁོའི་འདོད་པ་རེད་ཟེར། ང་རང་ཚོ་དེ་འདྲས་མ་རེད་ཟེར་བ་རེད། ག་རེ་ཟེར་ན་ང་རང་ཚོ་གི་དེ་ནས་ཐེག་ཆེན་སྦྱོར་ལམ་ལ་ཁྱད་མཚན་ཡོད་པ་སྔར་བཤད་ཟིན། ཐེག་ཆེན་སྒོམ་ལམ་ལ་ཁྱད་མཚན་ཡོད་པ་མ་འོངས་པར་འཆད་པར་འགྱུར། ཐེག་ཆེན་མཐོང་ལམ་ལ་ཁྱད་མཚན་ཡོད་པ་ད་ལྟར་འཆད་པར་འགྱུར་ཟེར་ན་འདི་འདྲ་བཤད་ཀྱི་ཡོད་པ་ཡིན་དུས། སྤྱིར་སྔར་བཤད་པ་མ་འོངས་པ་བཤད་པ་ཡོད་དུ་ཡོད་རེད་དེ། སྐད་ཆ་ལ་ད་དུང་འཕྲོས་ལྷན་པ་མང་པོ་ཡོད་པ་ཡིན་དུས་རྩ་ནས་འདྲ་གི་མ་རེད་ཟེར་གོ་རེད། ད་ཁྱེད་རང་གིས་ད་ལྟ་དེ་ཐེག་ཆེན་སྦྱོར་ལམ་དེ་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་མཚན་དེ་སྔར་བཤད་ཟིན་ཟེར་བའི་གཞུང་དེ་ག་རེ་རེད་ཟེར་ན་དེ་རེད། ཉན་ཐོས་བསེ་རུ་ལྟ་བུ་དང་བཅས་པ་དག་ལས་ཁྱད་པར་འཕགས་ཞེས་པའི་སྐབས་སུ། སྔར་བསྟན་པའི་གཞུང་རེད། འདི་གིས་ཐེག་ཆེན་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་འཕགས་པའི་ཁྱད་མཚན་བཤད་ཟིན་པ་རེད་ཟེར་བ་བྱས་ཙང་སྔར་བཤད། ད་ལྟ་དེ་ནས་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་ཡོད་པ་དེ་ག་གིས་བསྟན་གྱི་རེད་ཟེར་ན། གང་གིས་ལམ་ནི་གཞན་དག་ལས་ཁྱད་པར་འཕགས་པའི་ཁྱད་པར་ལམ་ཞེས་པའི་འདི་གིས་ཐེག་ཆེན་མཐོང་ལམ་ལ་ཁྱད་མཚན་ཡོད་པ་ད་ལྟ་དངོས་སུ་གསུངས་པ་རེད་ཟེར་བ་རེད། ཨ་ནི། དེ་ནས་སྒོམ་ལམ་ཐེག་ཆེན་སྒོམ་ལམ་ལ་ཁྱད་མཚན་ཡོད་པ་དེ་མ་འོངས་པ་ན་བཤད་ཀྱི་རེད་ཟེར་ཏེ་ག་གི་རེད། སྒོམ་པའི་ལམ་ནི་ཟབ་པ་སྟེ་ཟེར་འདིའི་སྐབས་སུ་གསུང་གི་ཡོད་རེད། བྱས་ཙང་རང་ལུགས་དང་བལྟས་ན་གཞན་ལུགས་རྩ་ནས་མི་མཐུན་ཟེར་བ་རེད། དེ་ཡང་ཉན་ཐོས་བསེ་རུ་ལྟ་བུ་དང་བཅས་པ་དག་ལས་ཁྱད་པར་འཕགས་ཞེས་པའི་གཞུང་དང་། གང་གི་ལམ་ནི་གཞན་དག་ལས་ཁྱད་དུ་འཕགས་པའི་ཁྱད་པར་ལམ་ཞེས་པའི་གཞུང་དང་། སྒོམ་པའི་ལམ་ནི་ཟབ་པ་སྟེ་ཞེས་པའི་གཞུང་དེ་ཚོས། ཐེག་ཆེན་གྱི་སྦྱོར་མཐོང་སྒོམ་གསུམ་ཐེག་དམན་གྱི་སྦྱོར་མཐོང་སྒོམ་གསུམ་ལས་ཁྱད་པར་འཕགས་པ་ཡིན་ཞེས་པའི་གསུངས་པའི་གནད་ངོ་མ་ནི་གནད་ཀྱི་དོན་ངོ་མ་ནི། ཨ་ནི་མངོན་རྟོགས་རྒྱན་གྱི་གཞུང་གི་སྐབས་འདིར། ཐེག་ཆེན་གྱི་ལམ་ཐམས་ཅད་ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་པར་བསྟན་དགོས་པ་ལ་དགོངས་ནས་ཨ་ནི་གསུངས་པ་རེད་ཟེར་བ་རེད། འོ་ན་དེ་ནས། ཐེག་ཆེན་གྱི་ཚོགས་ལམ་དེའང་ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་མཚན་བཤད་དམ་ཟེར་ན། འདི་དངོས་སུ་གསུངས་ཡོད་མ་རེད། སྦྱོར་ལམ་དངོས་སུ་གསུངས་པ་རེད། མཐོང་ལམ་དངོས་སུ་གསུངས་པ་རེད། སྒོམ་ལམ་དངོས་སུ་གསུངས་པ་རེད་དེ། དེ་ནས་ཚོགས་ལམ་དེ་དངོས་སུ་གསུངས་ཡོད་མ་རེད་ཟེར་བ་རེད། དངོས་སུ་མ་གསུངས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་རྒྱུ་མཚན་དེ་རེད། ཐེག་ཆེན་ཚོགས་ལམ་དེ་ཐེག་དམན་གྱི་ཚོགས་ལམ་ལས་ཁྱད་པར་དུ་འཕགས་པར་དངོས་སུ་མ་བསྟན་པ་རེད། མ་བསྟན་པ་རེད། ག་རེ་ཟེར་ན། ཁྱད་མཚན་ཡོད་ད་ཡོད་རེད་དེ་དངོས་སུ་མ་བསྟན་པ་རེད། དངོས་སུ་མ་བསྟན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཐེག་ཆེན་གྱི་ཚོགས་ལམ་དེ་ལ་གནས་པའི་གང་ཟག་དེས་ཐེག་དམན་གྱི་ལམ་དུ་སྦྱོར་བའི་སྒོ་ནས་ཟེར་ན་དངོས་སུ་ལག་ལེན་ཐོག་ནས་འཇུག་སྲིད་པ་འགྲོ་སྲིད་པ་ལ་དགོངས་ནས་ཨ་ནི་ཐེག་ཆེན་གྱི་ཚོགས་ལམ་དེ་ཐེག་དམན་གྱི་ཚོགས་ལམ་ལས་ཁྱད་པར་འཕགས་པའི་ཁྱད་མཚན་དེ་མ་བཤད་པ་རེད་ཟེར་བ་རེད། ད་ཐེག་ཆེན་གྱི་སྦྱོར་ལམ་ཐེག་ཆེན་གྱི་མཐོང་ལམ་ཐེག་ཆེན་གྱི་སྒོམ་ལམ་གསུམ་ལ་ཐེག་དམན་གྱི་སྦྱོར་མཐོང་སྒོམ་གསུམ་ལས་ཁྱད་པར་འཕགས་པའི་ཁྱད་ཆོས་རེ་རེ་དངོས་སུ་བསྟན་པ་རེད། རེ་རེ་དངོས་སུ་བསྟན་པའི་སྐབས་སུ་སྦྱོར་ལམ་ལ་ནི་བཤད་ཚར་བ་རེད། ཉན་ཐོས་བསེ་རུ་ལྟ་བུ་དང་བཅས་པ་དག་ལས་ཁྱད་པར་འཕགས་ཟེར་ཏེ་བཤད་སོང་བ་རེད། ཨ་ནི་མཐོང་ལམ་ལ་ནི་སྒོམ་ལམ་ལ་ནི་རྗེས་མ་ནི་སྒོམ་པའི་ལམ་ནི་ཟབ་པ་སྟེ་ཞེས་པའི་སྐབས་སུ་རྒྱུ་མཚན་བཤད་ཡོད་རེད། དེ་འདྲའི་བཤད་པའི་སྐབས་སུ་དེ་གཉིས་ཀྱི་བར་ཐེག་ཆེན་མཐོང་ལམ་གྱི། ཐེག་ཆེན་མཐོང་ལམ། ཐེག་དམན་གྱི་མཐོང་ལམ་ནས་ཁྱད་པར་འཕགས་པའི་ཁྱད་པར་འཕགས་ཆོས་དེ་ཨ་ནི་སྔར་མ་ཤེས། མ་འོངས་པར་ཤེས་པར་མི་འགྱུར། ད་ལྟ་རང་ཤེས་པ་ཡིན་དུས་ཨ་ནི་དེ་རྟོགས་པའི་ཆེད་དུ་ཐེག་ཆེན་མཐོང་ལམ་འདི་ལ་ད་ལྟ་ཁྱད་མཚན་དངོས་སུ་སྦྱར་བ་ཡིན་ནོ་ཟེར་བ་རེད། དོན་ལ་བརྟག་པའི་བློ་གྲོས། དོན་ལ་བརྟག་པའི་བློ་གྲོས་ཡོད་པ་དག་གིས་ཟེར་ན། ད་གཞུང་དོན་ལ་མཐའ་དཔྱད་ཐུབ་མཁན་གྱི་བློ་གྲོས་ཡོད་མཁན་ཡིན་པ་ཡིན་ན། དེ་ནི་སྐུ་ཉིད་ཁོ་བོའི་རྗེས་སུ་འབྲང་བར་གྱིས་ཤིག་ཟེར་གྱི་རེད། མ་གཏོགས་ཚིག་རྐྱང་པ་ལ་བསམ་བློ་བཏང་ནས་འགྲོ་མཁན་ཡིན་ན་ནི་གང་ཞིག་མ་གཏོགས། གཞུང་དོན་ཐག་བཅད་ཐུབ་མཁན་གྱི་ཤེས་རབ་ཡོད་མཁན་ཡིན་ན་སྐུ་མཁྱེན་ཁོང་གི་རྗེས་སུ་འབྲང་བར་གྱིས་ཤིག་ཟེར་ན། སྐུ་མཁྱེན་ཁོང་གིས་ད་ལྟ་གསུངས་པ་དེ་མ་གཏོགས་འགྲོ་ས་གཞན་མི་འདུག་གསུང་གི་རེད་ད། ད་ཕན་དང་བདེ་དང་སྐྱོབ་པ་དང་ཞེས་པའི་སྐབས་སུ་བྱེད་པ་11་པོ་འདི་སངས་རྒྱས་དང་བྱང་སེམས་གང་གིས་བྱེད་པ་ཡིན་ཟེར་བ་རེད། ད་འདི་དྲི་བ་འདི་གི་ཕན་དང་བདེ་དང་སྐྱོབ་པ་དང་ཟེར་ཏེ་བྱེད་མཚན་བསྟན་པའི་གཞུང་རེད། བྱེད་མཚན་ཟེར་ན་ཨ་ནི་འཕྲིན་ལས་ལ་ཟེར་གྱི་ཡོད་རེད། མཛད་པ་ལ་ཟེར་གྱི་ཡོད་རེད། དཔེར་ན་དེ་ནི་བྱེད་མཚན་ཟེར་དུས་གཞི་ཤེས་ཀྱི་སྦྱོར་བ་ལ་བརྟེན་ནས་སེམས་ཅན་ལ་ཕན་པའི་མཛད་པ། ལམ་ཤེས་ཀྱི་སྦྱོར་བ་ལ་བརྟེན་སེམས་ཅན་ལ་ཕན་པའི་མཛད་པ། རྣམ་མཁྱེན་གྱི་སྦྱོར་བ་ལ་བརྟེན་སེམས་ཅན་ལ་ཕན་པའི་མཛད་པ་དེ་ལ་བྱེད་མཚན་ཟེར་གྱི་རེད། བྱས་ཙང་ཕན་དང་བདེ་དང་སྐྱོབ་པ་ཞེས་པའི་སྐབས་སུ་བྱེད་པ་11་པོ་འདི་སངས་རྒྱས་དང་བྱང་སེམས་གང་གིས་བྱེད་པ། བྱེད་པ་11་པོ་འདི་ས་དེ་ཡོད་ས་མ་རེད། རྟགས་རྒྱག་མཁན་རེད། ཨ་ནི་བྱེད་པ་11་པོ་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་གིས་བྱེད་པ་ཡིན་ཟེར་ན། ད་ལྟ་བྱེད་པ་11་བཤད་པ་རེད། མཚན་ཉིད་བཞི་བཤད་པའི་སྐབས་སུ་བྱེད་མཚན་བཤད་པ་རེད། བྱེད་མཚན་ལ་11་བཤད་པ་རེད། འདི་11་དེ་སངས་རྒྱས་ཀྱི་མཛད་པ་རེད་དམ་བྱང་ཆུབ་སེམས་དཔའི་མཛད་པ་རེད་ཟེར་བར་དྲི་བ་བཏང་གི་ཡོད་རེད། མ་ནི་བྱེད་པ་ཟེར་ན་མཛད་པ་རེད། ད་མཛད་པ་11་བཤད་པ་རེད། ད་ལྟ་བྱེད་མཚན་བཤད་པ་མཛད་པ་11། མཛད་པ་11་པོ་དེ་སངས་རྒྱས་ཀྱི་མཛད་པ་རེད་དམ་བྱང་ཆུབ་སེམས་དཔའི་མཛད་པ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་དེ་ལ་ལན། དེ་མདོ་ལས་གསུང་ཚུལ་སྣ་ཚོགས་འདུག་ཟེར་བ་དེ་བཤད་པ་རེད། དེ་ནས་ཉི་ཁྲི་ལེགས་བརྒྱད་མ་དང་འཕགས་པ་8000་པའི་ནང་དུ་བྱེད་མཚན་11་ཡོད་པའི་ནང་ནས་དང་པོ་དཔེར་ན་མ་འོངས་པའི་ཕན་པ་དང་ཚེ་འདིའི་བདེ་བ་ཞེས་པའི་བྱེད་མཚན་དང་པོ་གཉིས་བྱང་ཆུབ་སེམས་དཔའི་བྱེད་པ་ཡིན། བྱེད་པ་ཟེར་ན་མཛད་པ་རེད། ཕྱི་མ་དགུ་ཟེར་ན་ད་སྐྱོབ་པའི་བྱེད་མཚན། སྐྱབས་པའི་བྱེད་མཚན། གནས་ཀྱི་བྱེད་མཚན། དཔུང་གཉེན་གྱི་བྱེད་མཚན། གླིང་གི་བྱེད་མཚན། ཡོངས་འདྲེན་གྱི་བྱེད་མཚན། ལྷུན་གྲུབ་ཀྱི་བྱེད་མཚན། ཐེག་པ་གསུམ་གྱི་འབྲས་བུ་མངོན་དུ་མི་བྱེད་པའི་བྱེད་མཚན། རྟེན་གྱི་མཛད་པའི་བྱེད་མཚན་ཟེར། ད་ཕྱི་མ་དགུ་དེ་སངས་རྒྱས་ཀྱི་བྱེད་པར་བཤད་ཟེར་ན་སངས་རྒྱས་ཀྱི་མཛད་པ་ཡིན་གསུངས་འདུག་ཟེར་བ་རེད། ད་མདོར་ན་མཛད་པ་11་བྱུང་བ་རེད། མཛད་པ་11། ད་མཛད་པ་11་ནང་ནས་ཉི་ཁྲི་ལེགས་བརྒྱད་མ་དང་8000་པའི་ནང་གསུངས་ན་11་གི་ནང་ནས་དང་པོ་གཉིས་དེ་བྱང་ཆུབ་སེམས་དཔའི་མཛད་པ་རེད། ཨ་ནི་ལྷག་མ་དགུ་དེ་སངས་རྒྱས་ཀྱི་མཛད་པ་རེད་གསུངས་འདུག་ཟེར་བ་རེད། ཡང་ཤེར་ཕྱིན་འབུམ་དང་དེ་ནས་ཉི་ཁྲི་ལན་མང་གི་ནང་དུ་དང་པོ་ལྔ་བྱང་སེམས་ཟེར་དང་ཨ་ནི། ཕན་པའི་བྱེད་པ། བདེ་བའི་བྱེད་པ། སྐྱོབ་པའི་བྱེད་པ། སྐྱབས་པའི་བྱེད་པ། གནས་ཀྱི་བྱེད་པ་སྟེ་དང་པོ་ལྔ་བྱང་ཆུབ་སེམས་དཔའི་མཛད་པ། ཨ་ནི་ཕྱི་མ། དཔུང་གཉེན་གྱི་བྱེད་པ། གླིང་གི་བྱེད་པ། ཡོངས་འདྲེན་གྱི་བྱེད་པ། ལྷུན་གྲུབ་ཀྱི་བྱེད་པ། ཐེག་གསུམ་གྱི་འབྲས་བུ་མངོན་སུམ་མི་བྱེད་པའི་བྱེད་པ། རྟེན་གྱི་མཛད་བྱེད་པ་སྟེ་ཕྱི་མ་དྲུག་སངས་རྒྱས་ཀྱི་བྱེད་པ་ཡིན། སངས་རྒྱས་ཀྱི་མཛད་པ་ཡིན། དེ་འདྲ་གསུང་གི་འདུག་ཟེར་བ་རེད། ཡང་ཉི་ཁྲི་8000་པའི་ནང་དུ་དེ་ནས་ཕན་པའི་བྱེད་པ། བདེ་བའི་བྱེད་པ། སྐྱོབ་པའི་བྱེད་པ། སྐྱབས་ཀྱི་བྱེད་པ། གནས་ཀྱི་བྱེད་པ། དཔུང་གཉེན་བྱེད་པ་སྟེ་དང་པོ་དྲུག་སངས་རྒྱས་ཀྱི་བྱེད་པ་ཡིན། ཨ་ནི་ཕྱི་མ་ལྔ་གླིང་། ཕྱི་མ་དེ་རེད་བ། གླིང་གི་བྱེད་པ། ཡོངས་འདྲེན་གྱི་བྱེད་པ། ལྷུན་གྲུབ་ཀྱི་བྱེད་པ། ཐེག་གསུམ་གྱི་འབྲས་བུ་མངོན་སུམ་མི་བྱེད་པ། རྟེན་གྱི་བྱེད་པ་སྟེ་ཕྱི་མ་ལྔ་བྱང་སེམས་ཀྱི་བྱེད་པ་ཡིན་ཟེར་བཤད་ཀྱི་འདུག་ཟེར་བ་རེད། ཡང་ཉི་ཁྲི་ཤེས་རབ་ཁྲིད་པའི་ནང་དུ་དེ་ནས་བྱེད་པ་11་པོ་ཐམས་ཅད་བྱང་ཆུབ་སེམས་དཔའི་བྱེད་པ་ལ་སྦྱར་གྱི་འདུག་ཟེར་གྱི་འདུག་ད་དེ་འདྲ་གི་མདོ་ནང་ལ་བཤད་ཚུལ་སྣ་ཚོགས་བཤད་སོང་བ་རེད། ཨ་ནི་མདོ་དེ་དག་གི་དགོངས་པ་ག་རེ་རེད་ཟེར་ན། མདོ་དེ་དག་གི་དགོངས་པ་ནི་ཟེར་བ་རེད། ད་མདོ་ལས་སྣ་ཚོགས་གསུངས་པ་མདོའི་དགོངས་པ་ག་རེ་རེད་ཟེར་ན། སྤྱིར་ཤེས་པ་16་པོ་ཟེར། ཤེས་པ་ཟེར་ན་མ་དག་པ་རེད་གསུངས་འདུག་བྱེད་པ་དགོས་རེད། ཤེས་ཚབ་ལ་བ་ཡི་བཏགས་བྱ་བ་བྱེད་ད་བྱེད་རེད། 16་པོ་མ་རེད། དྲུག་དེ་མ་དག་པ་རེད་གསུངས་འདུག 11་རྒྱག་པ་རེད། སྤྱིར་བྱེད་པ་11་པོ་ཐམས་ཅད། 11་པོ་ཐམས་ཅད་ནི་ཟེར་བ་རེད། ཤེས་ཟེར་དེ་མ་དག་པ་རེད་གསུངས་འདུག་མཁན་རིན་པོ་ཆེ། ཨ་ནི་བ་ཡི་བཏགས་བྱ་ན་བ་བྱེད་ད་བྱེད། བཅུ་འགྲིག་དེ་བ་རེད། དྲུག་དེ་མ་དག་པ་རེད་གསུངས་འདུག 11་གའུ་ཅ་ཡུ་གཅིག་ག་གཅིག་གོ་རེད། སྤྱིར་ བྱེད་པ་11་པོ་ཐམས་ཅད་ཟེར་ན། སྤྱིར་བཏང་ནི་དེ་ནི་བྱེད་པ་11་ཚང་མ་སངས་རྒྱས་ལ་ཡང་ཡོད་རེད་ལ། བྱང་སེམས་ལ་ཡང་ཡོད་རེད་ཟེར་བ་རེད། དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་མདོ་ལས་སངས་རྒྱས་ལ་ཡང་སྦྱར། བྱང་ཆུབ་སེམས་དཔའ་ལ་ཡང་སྦྱར་བ་རེད་ཟེར་བ་རེད། ཨ་ནི་དེ་ཡིན་ན་ཡང་ཐེག་ཆེན་སྦྱོར་བའི་མཚན་ཉིད་བཤད་པའི་སྐབས་སུ་དེ་ནི་ད་བྱེད་པ་11་པོ་ཚང་མ་བྱང་ཆུབ་སེམས་དཔའ་ཁོ་ན་ལ་ཡོད་རེད་ཟེར་བ་རེད། དེའི་རྒྱུ་མཚན་གྱིས་ཤེས་རབ་ཁྲིད་པ་ལ་ཐམས་ཅད་བྱང་སེམས་ལ་སྦྱར་བ་རེད་ཟེར་བ་རེད། འོ་དེ་འདྲ་ཅིག་དེ་འགྲོ་སྟངས་འདུག་འགྲོ་གི་རེད་ཟེར། སྤྱིར་བཏང་ནི་བྱེད་པ་11་པོ་ཐམས་ཅད་སངས་རྒྱས་ལ་ཡང་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཡོད་རེད་ཟེར་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མདོ་སྣ་ཚོགས་ལས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྦྱར་ཚུལ་སྣ་ཚོགས་གསུངས་པ་རེད་ཟེར་བ་རེད། ཡིན་ན་ཡང་ཐེག་ཆེན་སྦྱོར་བའི་མཚན་ཉིད་དུ་བཤད་པའི་བྱེད་པ་11་པོ་དེ་བྱང་ཆུབ་སེམས་དཔའ་ཁོ་ན་ལ་མ་གཏོགས་སངས་རྒྱས་ལ་མེད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ཤེས་རབ་ཁྲིད་པར་ཐམས་ཅད་བྱང་ཆུབ་སེམས་དཔའ་ལ་སྦྱར་བ་རེད་ཟེར་བ་རེད། ཨ་ནི་ཚད་མེད་རབ་ཏུ་སྦྱིན་ལ་སོགས་བཤད་པའི་སྐབས་སུ། ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ལ་དཔྱད། ས་བཅད་དང་པོ། ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ལ་མཐའ་དཔྱད། ཨ་ནི་ལམ་མ་ཞུགས་ན་ཟེར་ན་ཐེག་པ་ཆེན་པོའི་ལམ་དུ་མ་ཞུགས་པ་ལ་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡོད་མེད་ཀྱི་ལ་མཐའ་དཔྱད། ཐར་པ་ཆ་མཐུན་དང་སྒོམ་བྱུང་གི་ཤེས་རབ་ཟེར་ན། སྒོམ་བྱུང་ཟེར་ན་སྒོམ་བརྒྱབ་ནས་བྱུང་བའི་ཤེས་རབ་དེ་ལ་ཨ་ནི་སྒོམ་བྱུང་གི་ཤེས་རབ་ཟེར་བ། ཐར་པ་ཆ་མཐུན་དང་སྒོམ་བྱུང་གི་ཤེས་རབ་ལ་གཞི་མཐུན་ཡོད་མེད་ལ་མཐའ་དཔྱད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ལ་མཐའ་དཔྱད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ་མཁས་པ་ཁ་ཅིག་ཟེར་བ་རེད། ད་ཐེག་ཆེན་གྱི་ཁ་ཅིག་གིས་ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་འདི་འདྲ་བཞག་གི་འདུག་ཟེར་བ་རེད། ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ལ་ཁ་ཅིག་འདི་འདྲ་ཟེར་གི་འདུག་ཟེར་བ་རེད། ཐོས་བསམ་གཙོ་བོར་གྱུར་པའི་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་བ་རེད། འདི་ལ་དེ་ནས། འདི་ལ་མ་ཁྱབ་པའི་མཚན་ཉིད་སྐྱོན་ཞུགས་སོང་རེད། ད་འགྲོ་སྟངས་འདྲ་བོ་དེ་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་དང་པོ་བྱེད་མཁན་གྱི་གང་ཟག་གི་རྒྱུད་ལ་ཡོད་པའི་ཤེས་རབ་ཟེར་བ་རེད། ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་ན་དེ་ཟེར་གི་འདུག་བ། ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན། ཐེག་པ་ཆེན་པོའི་ཉམས་ལེན་དང་པོ་དང་པོ་བྱེད་མཁན་གྱི་གང་ཟག་གི་རྒྱུད་ཀྱི། གང་ཟག་གི་རྒྱུད་ལ་ཡོད་པའི་ཤེས་རབ་ཡིན་མཁན། ཤེས་རབ་དེའང་གཙོ་བོ་བསམ་པའི་ཤེས་རབ་དང་། དེ་ནི་ཐོས་པའི་ཤེས་རབ་ཡིན་མཁན་དེ། ཨ་ནི་ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ཟེར་གི་འདུག་ཟེར་གི་རེད། ད་འདི་ལ་མ་ཁྱབ་པའི་སྐྱོན་ཡོད་རེད། ག་རེ་ཟེར་ན། ཐར་པ་ཆ་མཐུན་ཡིན་མཁན་ལ་གཙོ་བོ་ཐོས་པའི་ཤེས་རབ་དང་གཙོ་བོ་བསམ་པའི་ཤེས་རབ་མ་ཡིན་མཁན་དེ་འདྲ་ཡོད་རེད། བྱས་ཙང་མ་ཁྱབ་པའི་སྐྱོན་ཡོད་རེད། འདི་ལ་བསམ་པའི་ཤེས་རབ་ཟེར་དུས་ཐོས་པའི་ཤེས་རབ་ཟེར། ཐོས་པ་མང་པོ་བྱས་ནས་ཨ་ནི་དོན་དག་ཧ་གོ་བའི་ཤེས་རབ་ཅིག་ཡོང་དགོས་རེད། དེ་ལ་ཐོས་པའི་ཤེས་རབ། བསམ་པའི་ཤེས་རབ་ཟེར་ན་བསམ་བློ་བཏང་ནས་ཨ་ནི་དོན་དག་ཧ་གོ་བའི་ཤེས་རབ་ཡོང་དགོས། དེ་ལ་བསམ་བྱུང་གི་ཤེས་རབ་ཟེར་དགོས་རེད་བ། བྱས་ཙང་འདི་ཡིན་དུས་ཐེག་ཆེན་ལས་འགྲོ་འགྲེལ་བ་བརྒྱབ་དུས་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་ན་འགྲེལ་བ་བརྒྱབ། ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་དང་པོ་བྱེད་མཁན་གྱི་གང་ཟག་གི་སེམས་ལ་ཡོད་པའི་ཤེས་རབ་ཟེར་དགོས་རེད། དེ་ལྟ་བུའི་ཤེས་རབ་དེའང་གཙོ་བོ་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་ཡིན་མཁན་དེ། ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ཡིན་ཟེར་དགོས་རེད། དེ་འདི་ལ་མ་ཁྱབ་པ་ཡོང་གི་རེད། ཡང་ཁོ་ཁ་ཅིག་གིས་འདི་འདྲ་ཟེར་གྱི་འདུག་མཚན་ཉིད་ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་བ་རེད། ཡང་མཚན་ཉིད་གཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ཡང་དང་པོ་འགོ་བཙུགས་དུས་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་འགོ་བཙུགས་ན་ཡག་ས་རེད། ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་ན། ཐེག་ཆེན་གྱི་ཉམས་ལེན་དང་པོར་བྱེད་མཁན་གང་ཟག་གི་སེམས་ལ་ཡོད་པའི་ཤེས་རབ། དེ་འདྲའི་ཤེས་རབ་དེའང་ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར་ན། དེ་འདྲའི་ཤེས་རབ་དེའང་ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་དུ་ཧ་གོ་མཁན་གྱི་ཤེས་རབ་ཡིན་ཟེར་དགོས་རེད། འདི་ལ་ཡང་མ་ཁྱབ་པའི་སྐྱོན་ཡོད་རེད། མ་ཁྱབ་པའི་སྐྱོན་ཤོར་སོང་། ག་རེ་ཟེར་ན། ད་བྱས་ཙང་ནོར་རྒྱུ་ག་རེ་ནོར་སོང་རེད་ཟེར་ན། ཐོས་བསམ་གཙོ་བོར་གྱུར་པ་ཟེར་བ་དེ་མཚན་ཉིད་དང་པོ་དེ་གི་མ་ཁྱབ་པའི་སྐྱོན་ཞུགས་སོང་རེད། ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར་འདིའི་གི་ཨ་ནི་མཚན་ཉིད་གཉིས་པ་དེ་ལ་མ་ཁྱབ་པའི་སྐྱོན་ཤོར་སོང་རེད། གཙོ་བོ་ད་ཡིན་དུས། ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་ན་ཐེག་ཆེན་གྱི་ལས་དང་པོ་པའི་མངོན་རྟོགས་ཡིན་པས་ཁྱབ་པ་རེད། འདི་ལ་རྙོག་དྲ་ཡོད་མ་རེད། རེད་དེ། མཚན་ཉིད་དང་པོ་གི་ཐོས་བསམ་གཙོ་བོར་གྱུར་པ་ཟེར་འདིའི་མ་བྱུང་བ་རེད། མཚན་ཉིད་གཉིས་པ་དེ་གི་ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར་འདིའི་མ་བྱུང་བ་རེད། དེ་རེད། ག་རེ་ཟེར་ན། ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་ན། ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ཤེས་རབ་ཡིན་པས་ཁྱབ་པ་ཡོད་མ་རེད། ཨ་ནི། ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་ན་ཐོས་བསམ་གཙོ་བོར་གྱུར་པ་ཡིན་པས་ཁྱབ་པ་ཡོད་མ་རེད། བྱས་ཙང་དེ་མ་བྱུང་བ་རེད་ཟེར་རྒྱུ་རེད། ད་དེ་ནི་མཚན་ཉིད་གསུམ་པ་རེད་བ། སངས་རྒྱས་ལ་སོགས་པའི་ཡུལ་ལྔ་ལ་ཟེར་ན་ད། ཡུལ་ལྔ་ལ་དེ་རེད་བ་ག་སོ། ཁེབས་པ་བྱ་ས། སངས་རྒྱས་ལ་སོགས་པའི་ཡུལ་ལྔ་ཡོད་རེད། དཔེར་ན་དེ་རེད་བ། སངས་རྒྱས་ལ་སོགས་པ་ཡུལ་གཅིག་ཨ་ནི་སྦྱིན་པ་ལ་སོགས་པ་ཡུལ་གཉིས། སེམས་བསྐྱེད་ལ་སོགས་པ་ཡུལ་གསུམ་པ། ཨ་ནི་འཁོར་གསུམ་པའི་རྣམ་པར་མི་རྟོག་པ་ལྟ་བུ་ཡུལ་བཞི་པ། གཟུགས་ལ་སོགས་པའི་ཆོས་ཐམས་ཅད་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཀྱི་རྣམ་པ་ཐམས་ཅད་ཡོངས་སུ་ཤེས་པ་ལ་སོགས་པ་དེ་ཡུལ་ལྔ་པ་རེད། དེ་ཁེབས་པར་བྱ་བའི་ཡུལ་ལྔ་རེད། སངས་རྒྱས་ལ་སོགས་པའི་ཁེབས་པར་བྱ་བའི་ཡུལ་ལྔ་ལ། དེ་ནི་ཁེབས་པའི་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་ན། དེ་ནི་ད་གིན་འགྲེལ་པ་བརྒྱབ་ཚར། ཐེག་ཆེན་ལས་དང་པོ་པའི་མངོན་རྟོགས་དེ། དེ་ནི་ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། ཡང་ན་འདི་འདྲ་བྱས་ནས་ཐེག་ཆེན་ལས་དང་པོའི་མངོན་རྟོགས་ཟེར་ངེས་ལ་ཁྱེར་ནས། ཐེག་ཆེན་ལས་དང་པོའི་མངོན་རྟོགས་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་དང་པོར་བྱེད་མཁན་གང་ཟག་གི་རྒྱུད་ལ་ཡོད་པའི་ཤེས་རབ་གང་ཞིག་ཤེས་རབ། དེ་འདྲའི་ཤེས་རབ་དེའང་ཁེབས་པར་བྱ་བའི་ཡུལ་ལྔ་ཀ་ལ་ཁེབས་པ་ཡོད་མཁན་དེ་ཟེར། ད་དེ་མངོན་རྟོགས་ཟེར་དེ་ཤེས་རབ་ཤེས་རབ་ལབ་པས་དེ། གཙོ་བོ་ལབ་པ་རེད། དེ་དང་མཉམ་དུ་ཤེས་རབ་མཉམ་དུ་གྲོགས་མཚུངས་ལྡན་དུ་བྱེད་པ་དེ་ཡོད་རེད། ཡིན་ན་ཡང་ཤེས་རབ་ལབ་ཡོད་རེད། ལབ་བདེ་པོ་བྱེད་དུས། བྱས་ཙང་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་དུས། ཐེག་པ་ཆེན་པོའི་ཉམས་ལེན་དང་པོར་བྱེད་མཁན་གང་ཟག་གི་རྒྱུད་ལ་ཡོད་པའི་མཁྱེན་པ། མཁྱེན་པ་ལབ་ནའང་འགྲིག་རེད། ཤེས་རབ་ལབ་ནའང་རེད། ད་མཁྱེན་པ་ལབ་ན་རྒྱ་ཆེ་འདུག་དེ་གོང་གི་དེ་ཚོ་ལ་ཡང་མཚན་ཉིད་དང་པོ་ལ་ཡང་མངོན་རྟོགས་དེ་མཁྱེན་པ་ལ་སྦྱར། མཚན་ཉིད་གཉིས་པའི་མངོན་རྟོགས་དེ་ཡང་མཁྱེན་པ་ལ་སྦྱར་ན་འགྲིག་གི་ཡོད་རེད། ག་རེ་ཟེར་ན་ཤེས་རབ་ཟེར་དེ་གཙོ་བོ་ལབ་པར་མ་གཏོགས་གྲོགས་མཚུངས་ལྡན་དུ་བྱེད་པ་ཡོད་རེད། བྱས་ཙང་མཁྱེན་པ་ལབ་ནས་དེ་རྒྱ་ཆེ་གི་རེད། བྱས་ཙང་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་དུས། ཐེག་ཆེན་གྱི་ཉམས་ལེན་དང་པོར་བྱེད་མཁན་གང་ཟག་གི་སེམས་ལ་ཡོད་པའི་མཁྱེན་པ། དེ་འདྲའི་མཁྱེན་པ་དེའང་ཁེབས་པར་བྱ་བའི་ཡུལ་སངས་རྒྱས་ལ་སོགས་པའི་རྣམ་པ་ལྔ་ཆར་ལ་ཁེབས་པ་ཡོད་མཁན་དེ། ཨ་ནི་ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ཟེར་གྱི་འདུག་ཟེར་གྱི་རེད། ད་འདི་ཡང་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། ག་རེ་ཟེར་ན། ཐེག་པ་ཆེན་པོའི་ཐེག་ཆེན་ཐར་པ་ཆ་མཐུན་གྱི་ཐར་པ་ཆ་མཐུན་ཡིན་མཁན་གྱི་དད་པ་ལྟ་བུ་དེ། ཡུལ་ལྔ་ཀ་ལ་ཁེབས་པའི་འདི་ལ། དེ་ནས་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་ན་ཁེབས་པར་བྱ་བའི་ཡུལ་ལྔ་ཀ་ལ་དམིགས་དགོས་པའི་ཁྱབ་པ་ཁས་བླངས་སོང་རེད། མཐའ་གཅིག་ཏུ་དམིགས་དགོས་པའི་ཁྱབ་པ་ཁས་བླངས་སོང་ན་དེས་མ་བྱུང་ནས་མ་ཁྱབ་པའི་སྐྱོན་ཤོར་སོང་རེད། ཡང་དེ་ལྔ་གང་རུང་ལ་ཁེབས་པའི་ཟེར་དུས་ཡང་སངས་རྒྱས་ལ་སོགས་ཁེབས་པར་བྱ་བའི་ཡུལ་དེ་ལྔ་གང་རུང་ལ་ཁེབས་པ་ཡོད་མཁན་གྱི་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་དེ། ཨ་ནི་ཐེག་ཆེན་གྱི་ཐར་པ་ཆ་མཐུན་གྱི་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། འོ་དེ་འདྲའི་ལྔ་དེ་འདྲའི་མཚན་ཉིད་དེ་འདྲའི་མཚན་ཉིད་བཞི་བྱུང་བ་རེད། དེ་ནང་ནས་དང་པོ་གཉིས་ལ་ཟེར། དང་པོ་གཉིས་འདི་རེད། ཐོས་བསམ་གཙོ་བོར་གྱུར་པའི་ཐེག་ཆེན་ལས་དང་པོའི་མངོན་རྟོགས་ཟེར་བ་དང་། ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ཐེག་ཆེན་ལས་དང་པོའི་མངོན་རྟོགས་ཟེར་བ་ལྟ་བུའི་མཚན་ཉིད་དང་པོ་གཉིས་ལ་སྐྱོན་འདི་ཡོད་ཟེར་བར་མ་ཁྱབ་པའི་སྐྱོན་འདི་བྱུང་བ་རེད། རྒྱུན་ཞུགས་འབྲས་གནས་ཀྱི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་མཁྱེན་པ་ཆོས་ཅན་ཟེར། ད་འདིའི་སྟེང་དུ་མ་ཁྱབ་པ་ཆགས་སོང་བ་རེད། དང་པོར་རྒྱུན་ཞུགས་འབྲས་གནས་ཀྱི་རྟོགས་པ་སྔོན་དུ་སོང་བ་ཟེར། དང་པོར་ཐེག་དམན་རྒྱུན་ཞུགས་འབྲས་གནས་ཡིན་མཁན་ཅིག་ཨ་ནི་དེའི་མཇུག་ལ་ཐེག་པ་ཆེན་པོ་ལ་ཞུགས། ཐེག་པ་ཆེན་པོ་ལ་ཞུགས་འགྲོ་དུས་ཚོགས་ལམ་ནས་ཐེག་ཆེན་ཚོགས་ལམ་ནས་ཞུགས་དགོས་ཀྱི་ཡོད། དེ་འདྲའི་ཐེག་ཆེན་ཚོགས་ལམ་ནས་ཞུགས་འགྲོ་དུས་ཐེག་ཆེན་ཚོགས་ལམ་ལ་གནས་པའི་སྐབས་སུ་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་དང་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཆོས་ཅན་ཟེར་བ་རེད། ད་འདིའི་སྟེང་དུ་མཚན་ཉིད་དང་པོ་དང་གཉིས་པ་གཉིས་དེ་མ་ཁྱབ་པ་ཆགས་སོང་རེད། ག་རེ་ཟེར་ན། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ལབ་ཚར་དུས། ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་ཀྱི་སྐད་ཆ་ཡོད་མ་རེད། དེ་སྒོམ་བྱུང་གི་ཤེས་རབ་རེད་དེ། གཅིག་རེད། དེ་ནས་དེ་མཚན་ཉིད་དང་པོ་དེ་གི་མ་ཁྱབ་པའི་སྐྱོན་ཤོར་སོང་རེད། ཨ་ནི་མཚན་ཉིད་གཉིས་པ་དེ་གི་ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་ལབ་པ་ཡིན་དུས་འདི་ཆོས་ཀྱི་འདི་བདག་མེད་མངོན་སུམ་དུ་རྟོགས་པ་རེད། དེའི་རྐྱེན་གྱིས་མ་ཁྱབ་པའི་སྐྱོན་ཤོར་སོང་རེད། བྱས་ཙང་མ་ཁྱབ་པའི་སྐྱོན་སོགས་མཉམ་དུ་འཁྱེར་སོང་རེད་བ། ཨ་ནི་རྒྱུན་ཞུགས་འབྲས་གནས་ཀྱི་རྟོགས་པ་སྔོན་དུ་སོང་བའི་སྟེ། དང་པོར་ཐེག་དམན་རྒྱུན་ཞུགས་འབྲས་གནས་བྱས། དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས། ཐེག་ཆེན་ལམ་ལ་ཞུགས་དུས་ཚོགས་ལམ་ནས་ཞུགས་དགོས་པ་ཡིན་དུས་ཐེག་ཆེན་ཚོགས་ལམ་ལ་ཞུགས་ནས། ད་ལྟ་ཐེག་ཆེན་ཚོགས་ལམ་ལ་གནས་པའི་སྐབས་ཀྱི་གང་ཟག་གི་རྒྱུད་ཀྱི་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་དེ་ཆོས་ཅན། དེ་ལ་ཁྱེད་རང་གིས་བཞག་པའི་མཚན་ཉིད་ཐོས་བསམ་གཙོ་བོར་གྱུར་པ་ཟེར་བ་དང་། ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར་མཁན་མཚན་ཉིད་གཉིས་པོ་དེ་ཡོད་པ་དེར་ཐལ། ཆོས་ཅན་དེ་མཚོན་བྱ་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པ་དེའི་ཕྱིར་ཟེར་དགོས་རེད། ད་དེ་ནས་ཐོས་བསམ་གཙོ་བོར་གྱུར་པ་ཟེར་མཁན་དེ་ཡོད་པར་ཐལ་ཟེར་བ་ལ་འདོད་ལན་སྤྲད་མི་ནུས། ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པར་ཐལ་ཟེར་བ་ལ་འདོད་ལན་སྤྲད་མི་ནུས་ཏེ། དེ་ནི་ཆོས་ཅན་དེ་རྣལ་འབྱོར་མངོན་སུམ་ཡིན་པའི་ཕྱིར་ཟེར་བ་རེད། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་དེ་རྣལ་འབྱོར་མངོན་སུམ་ཡིན་དུས་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་ཡིན་དགོས་དོན་ཡོད་མ་རེད། དེ་ནི་རྣལ་འབྱོར་མངོན་སུམ་ཡིན་དུས་ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་རྟོགས་པ་ཡིན་དགོས་དོན་ཡོད་མ་རེད་ཟེར་བ་རེད། ཡང་འདི་ལ་རྩ་རྟགས་མ་གྲུབ་ཟེར་ན། ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པའི་ཕྱིར་ཟེར་བར་རྟགས་མ་གྲུབ་ཟེར་ན་ལབ་མདོག་ཁ་པོ་རེད་ཟེར་བ་རེད། དེ་ནི། ཅེས་དང་། རྩ་རྟགས་མ་གྲུབ་ཟེར་ན། དེ་ནི་མཚན་ཉིད་གཉིས་པོ་དེར་ཐལ། མཚོན་བྱ་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པ་དེའི་ཕྱིར་ཞེས་པའི་སྐབས་སུ་རྩ་རྟགས། མཚོན་བྱ་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པའི་ཕྱིར་ཟེར་བ་དེ་ལ་རྟགས་མ་གྲུབ་ཟེར་ན་ལབ་སྲིད་པ་རེད་ཟེར་བ་དེ་ཡིན་དུས་ཞོར་ལ་རྟགས་སྒྲུབ་བྱེད་ཀྱི་ཡིན་ཟེར་བ་རེད། བྱས་ཙང་དེར་ཐལ་ཟེར་ན་ད་ཆོས་ཅན་རང་འཇགས་བྱས་ནས། རྒྱུན་ཞུགས་ཀྱི་འབྲས་གནས་ཀྱི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་གྱི་ཚོགས་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཆོས་ཅན། ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པ་དེར་ཐལ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་རྣམ་རྫོགས་སྦྱོར་བ་ཡིན་པའི་ཕྱིར་ཏེ། བྱང་སེམས་ཚོགས་ལམ་པ་དེའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་སྒོམ་པའི་སྦྱོར་བ་ཡིན་པའི་ཕྱིར་ཟེར། བྱས་ཙང་དེ་ཡིན་དུས་རྟགས་གྲུབ་འགྲོ་གི་རེད། བྱས་ཙང་ཐེག་ཆེན་གྱི་ཐར་པ་ཆ་མཐུན་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲ་ཅིག་ཐལ་འགྱུར་བཏང་བ་རེད། ང་རང་ཚོ་གི་ཁོས་ཀྱི་ཁོའི་མཚན་ཉིད་དེ་ལ་དེ་ལ་ཁོ་ན་རེ་ཟེར། ཐལ་འགྱུར་དེ་འདྲ་བཏང་བ་དེ་ལ་ཁོ་ན་རེ་ཟེར་ཁོས་ལན་ཚུར་སྤྲད་པ་རེད། ཁྱོད་རང་གིས་རྟགས་གསལ་ཁོས་ཚུར་ལབ་གི་ཡོད། ཁྱོད་རང་གིས་རྟགས་གསལ་བཏང་སྟངས་བྱས་པ་ཡིན་ན། རྟགས་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པའི་ཕྱིར་ཟེར་བ་དེ་དང་། མཐའ་དཔྱོད། ཐོས་བསམ་གཙོ་བོར་གྱུར་པ་ཟེར་བ་དང་། ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར་མཁན་གཉིས་པོ་ལ་ཁྱད་པར་མེད་རེད་བསམ་ནས། ཁྱད་པར་རྩ་ནས་ཡོད། དོན་དག་ལ་ཁྱད་པར་རྩ་ནས་ཡོད་མ་རེད་བསམ་ནས། ཨ་ནི་ང་ཚོ་ལ་ཁྱོད་རང་གི་ཐལ་འགྱུར་དེ་ནི་མཚན་ཉིད་གཉིས་པོ་དེར་ཐལ། མཚོན་བྱ་གཉིས་པོ་དེའི་ཕྱིར་ཟེར་ནས་ཐལ་འགྱུར་བཏང་གི་འདུག་སྟེ། དོན་དག་ལ་དེ་ནི། རྟགས་ལ་བཀོད་པའི་དེ་ནི་རྟགས་ལ་བཀོད་པ་དེ་དང་མཐའ་དཔྱོད་ལ་བཞག་པ་དེ་ཡིན་པ་ལ་ཁྱད་པར་ཡོད་རེད་ཟེར། ཁྱད་པར་ཡོད་པའི་ཚུལ་འདི་ཡིན་ཟེར་བར་གོ་གི། ཁྱད་པར་ཡོད་པའི་ཚུལ་འདི་རེད། ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡང་ཡིན་མཁན། གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཡང་ཡིན་པའི་གཞི་མཐུན་ཡོད་མཁན་དེ་འདྲ་སྲིད་པར་ཐལ་ཟེར་བ་རེད། ཁོས་བསམ་བློ་ཁོས་ལན་སྤྲད་དགོས་རེད། ཁྱེད་རང་གིས། ཁོས་དེ་ལ་ཁོ་ན་རེ་ཟེར་ཁོས་ལན་སྤྲད། ཁྱེད་རང་གི་བསམ་བློ་གཏོང་ཕྱོགས་ཅིག་ལ་བསམ་བློ་བཏང་ན། དེ་ནས་ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་དང་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ལ་གཞི་མཐུན་ཡོད་ཀྱི་མ་རེད་བསམ་ནས། ཨ་ནི་ཁྱབ་པ་མེད་རེད། མེད་དུས་ཨ་ནི་རྟགས་གསལ་དེ་འདྲའི་ཁྱབ་པ་མེད་རེད་བསམ་ནས་རྟགས་གསལ་དེ་བཏང་གི་འདུག་སྟེ། དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཆོས་ཀྱི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡང་ཡིན། གང་ཟག་གི་བདག་མེད་མངོན་སུམ་དུ་མཁྱེན་པ་ཡང་ཡིན་པའི་གཞི་མཐུན་ཡོད་པར་ཐལ། ཨ་ནི་རྒྱུན་ཞུགས་འབྲས་གནས་ཀྱི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་དེ་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པའི་ཕྱིར་ཟེར་ནས། ཨ་ནི་ཁོས་ཚུར་ལན་སྤྲད་ཡོང་བ་རེད། ད་འདི་འགྲིག་མི་འདུག་གསུངས། ང་རང་ཚོ་འདི་འགྲིག་མི་འདི་འགྲིག་ན་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་ཁྱོད་ཉོན་ཅིག་འོ་ན་ཁྱོད་རང་ལུགས་ལ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ཡང་ཡིན། གང་ཟག་བདག་མེད་རྟོགས་པའི་རྟོགས་རིགས་ཡང་ཡིན་པའི་གཞི་མཐུན་ཡོད་མཁན་ཅིག་སྲིད་པར་ཐལ། ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་གང་ཟག་བདག་མེད་རྟོགས་པའི་རྟོགས་རིགས་དེ་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པའི་ཁས་བླངས་པའི་ཕྱིར། དེའི་ཁྱབ་པ་ཡང་ཁྱེད་རང་ཁས་བླངས། འདོད་ན་དེ་ནས། འདོད་ན་དེ་ནས་ག་སོར་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ། དེ་ནི་ཐེག་དམན་གང་ཟག་གིས་རྟོགས་པ་འདྲ་བོ་ཆགས་འགྲོ་གི་རེད། དེ་ཆགས་ན་དེ་ནས་དེ་ཆགས་སོང་བ་ཡིན་ན་དེ་ནས། ཐེག་ཆེན་ལམ་ཤེས་ཀྱི་སྦྱོར་བ། ཐེག་ཆེན་གྱི་མཐོང་ལམ་དང་ཐེག་ཆེན་གྱི་སྒོམ་ལམ་དང་ཐེག་ཆེན་གྱི་སྦྱོར་ལམ་ལྟ་བུ་ཐེག་དམན་ལས་ཁྱད་པར་འཕགས་པ་ཅིག་རྩ་ནས་བཟོ་ཐུབ་ཀྱི་མ་རེད། རྟོགས་རིགས་གཅིག་པ་གཅིག་རྐྱང་ཆགས་སོང་བ་རེད། དེ་འདྲའི་སྐྱོན་ཡོད་རེད་ཟེར་གྱི་རེད། ད་གསུམ་པ་རེད། གསུམ་པ་ལ་ཟེར་དུས་གསུམ་པ་དེ་རེད་བ། སངས་རྒྱས་ལ་སོགས་ཡུལ་ལྔ་ཡུལ་རྣམ་པ་ལྔ་ལ་མཁས་པའི་ཐེག་ཆེན་ལས་དང་པོ་པའི་མངོན་རྟོགས་ཟེར་བ་དེ་ལ་ཟེར་བ་རེད། ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་དད་པ་ཆོས་ཅན་ཟེར་བ་རེད། ད་འདི་རེད། ཁོ་གི་བསམ་བློའི་ནང་ལ་དེ་ནས་འདི་རེད། ཁོའི་བསམ་བློའི་ནང་ལ་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་ན་མཁས་ ཁྱད་པར་སྦྱར་བའི་ཡུལ་ལྔ་ཀ་ལ་དེ་ནི་ཁེགས་པའི་ཁྱབ་པ་ཁས་བླངས་སོང་རེད། དེ་མ་བྱུང་བ་རེད། ག་རེ་ཟེར་ན། ཁེགས་པར་བྱ་བའི་ཡུལ་ལྔ་ཡོད་རེད་དེ། ལྔ་ཀ་ལ་ཁེགས་པའི་ཁྱབ་པ་ཡོད་མ་རེད། ཐེག་ཆེན་ཐར་པ་ཆ་མཐུན་ཡིན་ན། ཁོ་གི་བསམ་བློ་ཁོའི་མཚན་ཉིད་བཞག་དུས་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་ན་ཁེགས་པར་བྱ་བའི་ཡུལ་ལྔ་ཀ་ལ་ཁེགས་པའི་ཁྱབ་པ་ཁས་བླངས་སོང་རེད། འདི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་མཁན་དད་པ་ལྟ་བུ་གཅིག་ཁེགས་པར་བྱ་བའི་ཡུལ་ལྔ་ལ་དམིགས་ཡང་ཐུབ་ཀྱི་མ་རེད་ལ། དམིགས་ན་ཁེགས་པའི་ཁྱབ་པ་ཡང་ཡོད་མ་རེད། དེ་ཡིན་དུས་འདིའི་དོན་རྟགས་གསལ་བཏང་བ་རེད། ཁྱབ་པ་མེད་པ་དེ། ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་དད་པ་ཆོས་ཅན། ཁྱོད་རང་བཞག་པའི་མཚན་ཉིད། ཨ་ནི་སངས་རྒྱས་ལ་སོགས་ཡུལ་རྣམ་པ་ལྔ་ལ་ཁེགས་པའི་ཐེག་ཆེན་ལས་དང་པོའི་མངོན་རྟོགས་ཡིན་པ་དེར་ཐལ། མཚོན་བྱ་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པ་དེའི་ཕྱིར་ཏེ། ཐེག་ཆེན་ཚོགས་ལམ་པ་དེའི་རྒྱུད་ཀྱི་དད་སོགས་ལྔ་པོ་གང་རུང་ཡིན་པའི་ཕྱིར་ཟེར་ན། སོགས་ནང་ལ་དད་པ་བྱས། སོགས་ནང་ལ་ཨ་ནི་བརྩོན་འགྲུས། དྲན་པ། ཏིང་འཛིན། ཤེས་རབ་ཡོད། འདི་ལྔ་པོ་གང་རུང་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་མཚན་ཉིད་དེར་ཐལ་ཟེར་བ། རྩ་བར་འདོད་དོ་ཟེར་བ་ན། འོ་ན་ད་དེ་ནས་དད་པ་དེ་གིས་རང་ཡུལ་ལྔ་ཀ་ལ་ཁེགས་ན་རང་ཡུལ་ལྔ་ཀ་ལ་དམིགས་དགོས་ཀྱི་ཡོད་རེད། དམིགས་ན་རྒྱུ་མཚན་མཚུངས་པ་ཡིན་དུས་བྱང་སེམས་ཚོགས་ལམ་པ་དེའི་རྒྱུད་ཀྱི་ལུས་དྲན་པར་ཉེ་བར་བཞག་པ་དེས་དེ་ནས་ལུས། ཚོར་བ། སེམས་པ། ཆོས་བཞི་ཀ་ལ་དམིགས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། བྱང་སེམས་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་དད་པ་དེ་ཐེག་ཆེན་གྱི་ཐར་པ་ཆ་མཐུན་ཡིན་པ་གཞིར་བཞག་པའི་སྟེང་དུ་ཁེགས་པར་བྱ་བའི་ཡུལ་ལྔ་ཀ་ལ་དམིགས་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ཟེར་ན་འདོད་ལན་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན། དེ་ནས་ལུས་དྲན་པ་ཉེར་བཞག་དེ་གིས་རང་ཡུལ་ལུས་ལ་དམིགས་པ་རེད་མ་གཏོགས་ཚོར་བ་སེམས་ཆོས་ལ་དམིགས་ཀྱི་མ་རེད། དཔེ་དེ་བཞིན་དུ་ཐེག་ཆེན་ཚོགས་ལམ་པའི་རྒྱུད་ཀྱི་དད་པ་དེ་གིས་དེ་ནས་དད་པ་དེ་གིས་ཡུལ་ལྔ་ཀ་ལ་དམིགས་ཐུབ་ཀྱི་མ་རེད་ཟེར་བ་རེད། ཡུལ་ལྔ་ཀ་ལ་དམིགས་མ་ཐུབ་དུས་ཡུལ་ལྔ་ཀ་ལ་ཁེགས་པ་ཅིག་ཡོང་གི་མ་རེད་ཞེས་པ་རེད། བྱས་ན་ཁེགས་པའི་ཁྱབ་པ་ཡོད་མ་རེད། ཡུལ་ལྔ་ཀ་ལ་ཁེགས་པ་ཅིག་ཡོང་གི་རེད་དེ། ལྔ་ཀ་ལ་ཁེགས་པའི་ཁྱབ་པ་ཡང་ཡོད་མ་རེད། ལྔ་ཀ་ལ་དམིགས་པའི་ཁྱབ་པ་ཡང་མེད་ཟེར་བ་རེད། ལགས་སོ། ཚོགས་པ་དང་ག་ནས་ལ་དེ་བཞིན་འབྱུང་བ་དང་ད་ཤེས་མ་ལས་ཚོགས་བསགས་མྱུར་དུ་སངས་རྒྱས་ས་ལ་འགོད་པར།